མཁའ་ཁྱབ་མ་གྱུར་སེམས་ཅན་ཐམས་ཅད་ཀྱི་ཐུན་མོང་མ་ཡིན་པའི་དགོངས་སངས་རྒྱས་སྟོན་པའི་བདག་པོ་ཁྱེད་ལ་ཕྱག་འཚལ། རྒྱལ་བ་ཡོངས་ཀྱི་རྗེ་བཙུན་གསང་བ་དང་། སེམས་དཔའི་ཁྱེད་ལ་ཕྱག་འཚལ་ཞུ། གསང་བ་མ་ལུས་ཀུན་གྱི་སྤྱི་བོར་གྱུར། རྒྱལ་བ་ཡབ་སྲས་ཞབས་པད་སྤྱི་བོར་བཀུར། སྐུ་ལ་མཚན་དཔེའི་འོད་ཟེར་རབ་འཕྲོ། གསུང་ནི་ལྷུན་པོས་གྲུབ་པའི་སྙན་བརྒྱུད་དེ། ཐུགས་སུ་གཞན་དོན་སྙིང་རྗེའི་རླབས་ཕྲེང་གཡོ། བག་ཆགས་ས་ནི་མ་ལུས་སྨིན་པའི་རྒྱུ། རང་དོན་ཚོགས་ཀྱི་གཞན་དོན་ཕུན་སུམ་ཚོགས། གཞན་དོན་ཀུན་ནས་ཕན་པའི་ཐུན་མོང་བ། རྒྱལ་བ་ཀུན་ལས་ལྷག་པའི་བཀའ་དྲིན་ཆེ། དཔལ་ལྡན་བླ་མ་རྣམས་ལ་གུས་ཕྱག་འཚལ། ཅེས་རྩ་བའི་བླ་མ་རྣམས་ལ་མཆོད་པར་བརྗོད་པ་སྔོན་དུ་བཏང་སྟེ། དེ་རིང་ཁམས་ཚན་གྱི་བགྲོ་གླེང་ཐོག་ཆེད་དུ་ནས་ཆིབས་བསྒྱུར་བསྐྱངས་པའི་ཨ་ནི་དགེ་བའི་བཤེས་གཉེན་ཆེན་པོ་རྒན་ངག་དབང་རྒྱལ་མཚན་མཆོག་དང་། ཨ་ནི་ཁམས་པའི་དེ་ཉིད་ཀྱི་ཨ་ནི་རིན་པོ་ཆེ་རྣམ་པ་གཉིས་དང་། ཨ་ནི་གྲྭ་ཚང་གི་ཚན་རིག་དང་ཨ་ནི་སྨན་ཁང་གི་དགེ་རྒན་རྣམ་པ་དང་། ཨ་ནི་ཁམས་ཚན་དེ་ཉིད་ཀྱི་སྤྱི་རྒན་དང་ཁྱིམ་བདག་ཨ་ཅེ་རྒན་མཆོག་དང་། ཨ་ནི་བགྲོ་གླེང་འདི་ཕེབས་ཡོང་བ་རྣམས་དང་། དེ་ཡང་ཁམས་ཚན་དེ་ཉིད་ཀྱི་ཨ་ནི་དགེ་བཤེས་རྣམ་པ། དེ་ཡང་ཁམས་ཚན་དེ་ཉིད་ཀྱི་དགེ་བཤེས་རྣམ་པ་དང་། ཨ་ནི་མི་མང་ཡོངས་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཨ་ནི་དེ་རིང་གུས་པས་ཨ་ནི་གཏམ་བཤད་ཀྱི་བརྗོད་བྱ་གཙོ་བོ་དེ་ཨ་ནི་རྟེན་འབྲེལ་ཡན་ལག་12ཀྱི་ཐོག་མའི་མ་རིག་པ་ལྟ་བུ་ཡིན། དེ་ཡང་དེ་ལ་དེར་རྟེན་འབྲེལ་གྱི་རྣམ་གཞག་བཤད་པ་ལ་རྟེན་འབྲེལ་སྤྱི་ཡི་རྣམ་གཞག་དང་། ཨ་ནི་གནས་སྐབས་ཀྱི་རྟེན་འབྲེལ་ཇི་ལྟར་བཤད་པའོ། དེ་ཡང་དང་པོ་རྟེན་འབྲེལ་སྤྱི་ཡི་རྣམ་གཞག་བཤད་པ་དེ་ལ་རྒྱུ་རྐྱེན་གྱི་རྟེན་འབྲེལ། ཆ་ཤས་ལས་བྱུང་བའི་རྟེན་འབྲེལ། མིང་རྐྱང་བཏགས་ཡོད་ཀྱི་རྟེན་འབྲེལ་གསུམ་ཡོད། དེ་ཡང་ནང་པ་སངས་རྒྱས་ཀྱི་གྲུབ་མཐའ་སྨྲ་བ་བཞིའི་ནང་ནས་ཨ་ནི་མདོ་སྡེ་པ་དང་བྱེ་བྲག་སྨྲ་བ་སེམས་ཙམ་པ་གསུམ་གྱིས། རྟེན་འབྲེལ་ཕྱི་མ་གཉིས་མི་བཞེད་པར་རྟེན་འབྲེལ་དང་། རྒྱུ་རྐྱེན་གྱི་རྟེན་འབྲེལ་ཁོ་ནར་བཞག་སྟེ། ཨ་ནི་དུས་སྦྱོར་འདུས་མ་བྱས་གཉིས་ལས་དུས་སྦྱོར་ཁོ་ནའི་སྟེང་དུ་རྟེན་འབྲེལ་བཞག་པའི་ཚུལ་དེ་མདོ་ལས། གང་ཞིག་རྐྱེན་ལས་སྐྱེས་པ་གདོད་མ་ཉིད་ཞེས་སོགས་དང་། མཁས་པའི་དོན་སྟོན་ཆ་རྣམས་ཐོབ་པའི་གོ་མཐའ་དག་བར་སྟོན་པ་ཡང་། རྒྱུ་དང་འབྲས་བུའི་སྐྱེ་འཆིའི་ཆོས་ཉིད་ཀྱིས། དུ་མའི་སྐྱེ་མེད་ཆོས་ཉིད་ཡོད་པ་ཡིན་ཞེས་སོ། གཉིས་པ་དབུ་མ་པ་ལ་དབུ་མ་རང་རྒྱུད་པ་དང་དབུ་མ་ཐལ་འགྱུར་བ་གཉིས་ལས། དབུ་མ་རང་རྒྱུད་པས་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྲེལ་མི་བཞག་ཀྱང་། ཨ་ནི་རྒྱུ་རྐྱེན་གྱི་རྟེན་འབྲེལ་དང་ཆ་ཤས་ལ་བརྟེན་ནས་བཏགས་པའི་རྟེན་འབྲེལ་གཉིས་ཀ་བཞག་ཨ་ནི་འདུས་བྱས་ཀྱི་ཆོས་རྣམས་རྒྱུ་རྐྱེན་གྱི་རྟེན་འབྲེལ་དང་ཆ་ཤས་ལ་བརྟེན་ནས་བཏགས་པའི་རྟེན་འབྲེལ་གཉིས་ཀ་ཡོད། ཨ་ནི་འདུས་མ་བྱས་ཀྱི་ཆོས་རྣམས་རྒྱུ་རྐྱེན་གྱི་རྟེན་འབྲེལ་མི་བཞག་ཀྱང་། ཆ་ཤས་ལ་བརྟེན་ནས་བཏགས་པའི་རྟེན་འབྲེལ་འདོད་དོ། དབུ་མ་ཐལ་འགྱུར་བས། རྟེན་འབྲེལ་གསུམ་ཀ་ཁས་བླངས་ཀྱང་ཨ་ནི་རྟེན་འབྲེལ་ལ་ཨ་ནི་ཕྲ་རགས་ཀྱི་ཁྱད་པར་ཡོད་དེ། རྒྱུ་རྐྱེན་གྱི་རྟེན་འབྲེལ་རགས་པ་དང་། ཨ་ནི་ཆ་ཤས་ལ་བརྟེན་ནས་བཏགས་པའི་རྟེན་འབྲེལ་དེ་ལས་ཕྲ་བ་དང་། མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྲེལ་ཆེས་ཕྲ་བ་ཡིན་ཏེ། ཨ་ནི་དེ་ཇི་བཞིན་དུ་རྟོགས་པ་ལ་ཨ་ནི་སྟོང་ཉིད་རྟོགས་པ་མངོན་དུ་འགྱུར་དགོས་སོ། དེ་ཡང་རྟེན་འབྲེལ་གྱི་རྒྱུ་འབྲས་ལ་རྟག་ཆད་ལ་སོགས་པའི་སྐྱོན་པ་ལྟོས་པ་འཇུག་པ་གསུམ་ཀ་ལ་འཇུག་པའི་དབང་དུ་བྱས་ནས། ཆོས་ཐམས་ཅད་ལ་ཁྱབ་པ་ཡིན་ཏེ། ཆོས་ཐམས་ཅད་རྟེན་ནས་གྲུབ། རྟེན་ནས་གྲུབ། ཆོས་ནས་གྲུབ་པའི་ཚུལ་དེ་རྩ་ཤེ་ལས། གང་ཕྱིར་རྟེན་འབྱུང་མ་ཡིན་པས་ཆོས་འགའ་ཡོད་པ་མ་ཡིན་པ། དེ་ཕྱིར་སྟོང་པ་མ་ཡིན་པས་ཆོས་འགའ་ཡོད་པ་མ་ཡིན་ནོ། ཞེས་གསུངས། གཉིས་པ། གནས་སྐབས་ཀྱི་རྟེན་འབྲེལ་ཇི་ལྟར་བཤད་པ་དེ་ལ། རྟེན་འབྲེལ་ཡན་ལག་12ཀྱི་ངོ་སྤྲོད་རགས་བསྡུས་དང་། དེའི་ནང་གསེས་སུ་གྱུར་པའི་ཡན་ལག་12ཀྱི་ཐུན་མོང་མ་རིག་པའི་སྐོར་ཨ་ནི་རགས་ཙམ་གླེང་བའོ། དེའང་དང་པོ་བཤད་པ་ལ་ཨ་ནི་རྟེན་འབྲེལ་ཡན་ལག་12ཡོད་དེ། ཐོག་མ་མ་རིག་པ། གཉིས་པ་འདུ་བྱེད་ཀྱི་ལས། གསུམ་པ་རྣམ་ཤེས། བཞི་པ་མིང་གཟུགས། ལྔ་པ་སྐྱེ་མཆེད། དྲུག་པ་རེག་པ། བདུན་པ་ཚོར་བ། བརྒྱད་པ་སྲེད་པ། དགུ་པ་ལེན་པ། 10པ་སྲིད་པ། 11པ་སྐྱེ་བ། 12པ་རྒ་ཤི་བཅས་སོ། གཉིས་པ། དེའི་ནང་གསེས་རྟེན་འབྲེལ་ཡན་ལག་12ཀྱི་ནང་ཚན་དུ་གྱུར་པའི་ཡན་ལག་12ཀྱི་ཐུན་མོང་མ་རིག་པའི་སྐོར་ཨ་ནི་གླེང་བ་དེ་ལ། ཨ་ནི་ཐུན་མོང་མ་རིག་པའི་ངོ་བོ་དང་། ཨ་ནི་ཇི་ལྟར་མ་རིག་པ་ཡིན་པའི་དཔྱད་པ་དང་། ཨ་ནི་ཡན་ལག་12ཀྱི་ཐུན་མོང་མ་རིག་པ་དེ་ཨ་ནི་མཐོང་སྤང་དང་སྒོམ་སྤང་གང་ཡིན་དཔྱད་པའོ། དང་པོ་ནི། སྤྱིར་ཉོན་མོངས་ཅན་གྱི་མ་རིག་པ་ལ། ལས་རྒྱུ་འབྲས་ལ་རྨོངས་པའི་མ་རིག་པ་དང་། དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་གཉིས་ཡོད་པ་ལས། ཡན་ལག་12ཀྱི་ཐུན་མོང་མ་རིག་པ་ཡིན་ན། དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་ཡིན་དགོས་པའི་ཕྱིར་ཏེ། དེ་ཡིན་ན་གང་ཟག་གི་བདག་འཛིན་ཡིན་དགོས་པའི་ཕྱིར། ཡང་ཡན་ལག་12ཀྱི་ཐུན་མོང་མ་རིག་པ་དེ་སྤྱིར་བདག་མེད་ཀྱི་གནས་ལུགས་ལ་རྨོངས་པ་ཡིན་ཀྱང་། བདག་མེད་ཀྱི་གནས་ལུགས་ལ་རྨོངས་པ་ལ། བདག་མེད་ཀྱི་ལོག་ཕྱོགས་བདག་ཏུ་གྲུབ་པར་འཛིན་པའི་སྒོ་ནས་དེ་ལ་རྨོངས་པ་ཞིག་དང་། བདག་མེད་ཀྱི་ལོག་ཕྱོགས་བདག་ཏུ་གྲུབ་པར་མི་འཛིན་པར་བདག་མེད་མི་ཤེས་པའི་སྒོ་ནས་དེ་ལ་རྨོངས་པ་གཉིས་ཡོད་པ་ལས། ཡན་ལག་12ཀྱི་ཐུན་མོང་མ་རིག་པ་ཡིན་ན། བདག་མེད་ཀྱི་ལོག་ཕྱོགས་བདག་ཏུ་གྲུབ་པར་འཛིན་པའི་སྒོ་ནས་ཨ་ནི་དེ་ལ་རྨོངས་པ་ཞིག་ལ་འཇོག་དགོས་པའི་ཕྱིར་ཟེར་བ་མདོར་ན། ཨ་ནི་རིག་པ་ཡེ་ཤེས་ཀྱི་སྐད་སྒྲ་ནི་ཐུགས་རྒྱུད་དུ་བརྗོད་པས། རང་གི་ཡང་སྲིད་ཕྱི་མ་ཀུན་ལྡན་གྱི་ལས་ཀུན་ནས་བསླངས་ཏེ་མི་ཤེས་པ་ཞིག་ལ། ཡང་ཡན་ལག་12ཀྱི་ཐུན་མོང་མ་རིག་པའི་ངོ་བོར་འཇོག་པའི་ཕྱིར། མདོར་ན་ཡན་ལག་12ཀྱི་ནང་ཚན་དུ་གྱུར་པའི་མ་རིག་པ་དང་། ཐོག་མའི་མ་རིག་པ་དང་། འཁོར་བའི་རྩ་བར་གྱུར་པའི་མ་རིག་པ་རྣམས་ཀུན་གཞི་ཡིན་པའི་ཕྱིར། གཉིས་པ། འཇིག་ལྟ་མ་རིག་པ་ཡིན་པས་ཁྱབ་པ་དེ་ལ། ཨ་ནི་འཇིག་ལྟ་མ་རིག་པ་མི་འདོད་པའི་ལུགས་དང་། འཇིག་ལྟ་མ་རིག་པ་འདོད་པའི་ལུགས་གཉིས་ལས། དང་པོ་འཇིག་ལྟ་མ་རིག་པ་མི་འདོད་པའི་ལུགས་དེ་ལ། ཨ་ནི་ནང་པ་སངས་རྒྱས་པའི་སྒྲོ་འདོགས་སྨྲ་བ་བཞིའི་ནང་ནས། ཨ་ནི་སློབ་དཔོན་ཆེན་པོ་ཨ་ནི་ཐོགས་མེད་སྐུ་མཆེད་སུ་ལུང་གི་རྗེས་འབྲང་གི་ཨ་ནི་སེམས་ཙམ་པ་རྣམས་དང་། ཨ་ནི་བྱེ་བྲག་སྨྲ་བ་དབུ་མ་རང་རྒྱུད་པ་གསུམ་གྱིས་ཨ་ནི་འཇིག་ལྟ་མ་རིག་པ་མི་འདོད། དེ་ཡང་ཨ་ནི་སློབ་དཔོན་ཆེན་པོ་ཐོགས་མེད་སྐུ་མཆེད་སོགས་ལུང་གི་རྗེས་འབྲང་གི་སེམས་ཙམ་པ་རྣམས་ནི་འཇིག་ལྟ་མ་རིག་པ་མི་བཞེད་དེ། དེ་དག་གི་མ་རིག་པ་ནི་ཡང་དག་པའི་དོན་ལ་མི་ཤེས་པའི་སྒོ་ནས་རྨོངས་པ་ཙམ་ལ་འཇོག་འཇིག་ལྟ་ནི་གང་ཟག་གི་བདག་འཛིན་དུ་འདོད་ཅིང་མ་རྟོགས་པ་དང་ལོག་པར་རྟོག་པ་གཉིས་ལས་མ་རིག་པ་ནི་མ་རྟོགས་པ་དང་འཇིག་ལྟ་ལོག་པར་རྟོག་པའི་བློར་བཞེད་པའི་ཕྱིར་ཏེ། གནས་དང་ལམ་རིམ་ཆེན་མོ་ལས། འཇིག་ལྟ་དང་མ་རིག་པ་སོ་སོར་འདོད་པ་ལྟར་ན། དཔེར་ན་ཐག་པ་ཐོགས་པ་ལ་མུན་པ་ཅུང་ཟད་བབས་པས་ཐག་པའི་གནས་ལུགས་མི་གསལ་བ་ན། དེ་ལྟར་འདི་ལ་རབ་ཏུ་འཛིན་པའི་བློ་སྐྱེ་བ་ལྟར། ཕུང་པོའི་གནས་ལུགས་གསལ་བ་དང་སྒྲིབ་པའི་མ་རིག་པའི་མུན་པ་ལས་ཕུང་པོ་ལ་བདག་ཏུ་འཁྲུལ་བའི་བློ་སྐྱེ། དེ་ལས་ཉོན་མོངས་གཞན་རྣམས་སྐྱེའོ། དེ་གཉིས་གཅིག་ཏུ་འདོད་པ་ལྟར་ན་འཇིག་ལྟ་ཉིད་ཉོན་མོངས་ཀྱི་རྩ་བའོ་ཞེས་གསུངས། བྱེ་བྲག་སྨྲ་བས་ཀྱང་འཇིག་ལྟ་མ་རིག་པ་མི་བཞེད་དེ། མདོ་ལས། ལྟ་བ་དང་མཚུངས་པར་ལྡན་པ་མཚུངས་པའི་ཕྱིར། དེ་ལྟར་ཡང་མཛོད་ལས། མ་རིག་མུན་དང་མཚུངས་ལྡན་ཞིང་། ཀུན་སྦྱོར་ཚོགས་དེ་ཆེས་མཁས་པས། ཤེས་རབ་མུན་པས་མི་ལྟ་ཞིང་། ལྟ་བ་དེ་དང་མཚུངས་ལྡན་ཞིང་། ཤེས་རབ་ཉོན་མོངས་རྟེན་ཕྱིར། ཞེས་བྱེ་བྲག་སྨྲ་བས་མ་རིག་པ་འཁོར་བའི་རྩ་བ་དང་དེ་ལས་འཇིག་ལྟ་འབྱུང་བར་བཞེད་དོ། གཉིས་པ། འཇིག་ལྟ་མ་རིག་པ་འདོད་པའི་ལུགས་ལ། ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཡབ་སྲས་སོགས་དབུ་མ་ཐལ་འགྱུར་བ་རྣམས་དང་། ཨ་ནི་སློབ་དཔོན་ཆོས་གྲགས་ལ་སོགས་པ་རིགས་པའི་རྗེས་འབྲང་གི་སེམས་ཙམ་པ་རྣམས་དང་། ཨ་ནི་མདོ་སྡེ་པ་རྣམས་ཀྱིས་འཇིག་ལྟ་མ་རིག་པ་ཨ་ནི་བཞེད་དོ། དེ་ཡང་སློབ་དཔོན་འཕགས་པ་ཀླུ་སྒྲུབ་ཡབ་སྲས་དབུ་མ་ཐལ་འགྱུར་བ་རྣམས་ཀྱིས་འཇིག་ལྟ་མ་རིག་པ་ཡིན་པར་བཞེད་དེ། འཇུག་པ་རྩ་བ་ལས། ཉོན་མོངས་རྒྱུ་རྣམས་མ་རིག་ཆུ་སོགས་ལ། ལྟ་ལས་བྱུང་བ་བློ་ཡིས་མཐོང་གྱུར་ཅིང་། བདག་ཉིད་འདི་ཡི་ཡུལ་དུ་རྟོགས་བྱས་ནས། རྣལ་འབྱོར་པ་ཡིས་བདག་ཉིད་འགོག་པར་བྱེད། ཞེས་དང་། རྣམ་འགྲེལ་ཐར་ལམ་གསལ་བྱེད་ལས། སློབ་དཔོན་ཟླ་བ་གྲགས་པས་ཀྱང་འཇིག་ལྟ་མ་རིག་པ་ཡིན་པར་དགོངས་པ་སློབ་དཔོན་གྱི་དགོངས་པ་འགྲེལ་བར་མཛད་དོ། ཞེས་གསུངས། ཨ་ནི་སློབ་དཔོན་ཆོས་ཀྱི་གྲགས་པ་ལ་སོགས་པ་རིགས་པའི་རྗེས་འབྲང་གི་སེམས་ཙམ་པ་རྣམས་ཀྱིས་ཀྱང་འཇིག་ལྟ་མ་རིག་པ་བཞེད་དེ། རྣམ་འགྲེལ་རྩ་བ་ལས། རིགས་པ་མི་མཐུན་ཕྱོགས་བྲལ་དང་། སེམས་བྱུང་ཉིད་ནི་དམིགས་པའི་ཕྱིར། ཞེས་དང་། ངེས་པ་རྣམ་དག་ཐམས་ཅད་དང་། འཇིག་ཚོགས་ལྟ་ལས་སྐྱེས་པ་ཡིན། ཨ་ནི་ཞེས་གསུངས། དེ་ཡང་མ་ཟད་ལམ་རིམ་ཆེན་མོ་ལས། དེ་ལ་འདིར་སྙིང་པོ་རིགས་པ་ནི། ཡང་དག་པར་གང་ཟག་གི་བདག་མེད་པའི་དོན་རིག་པ་ཡིན་ཏེ། དེ་ཡི་འདོད་ལྟ་ནི་གང་ཟག་གི་བདག་ཏུ་འཛིན་པའི་འཇིག་ལྟའོ། ཞེས་གསུངས། ཨ་ནི་གསུམ་པ། དེ་མཐོང་སྤང་དང་སྒོམ་སྤང་གང་ཡིན་དཔྱད་པ་ལ། ནི་མཁས་པ་ཁ་ཤས་ཀྱིས་ལབ་ན། ཡན་ལག་10ཡི་ནང་ཚན་དུ་གྱུར་པའི་མཐོང་སྤང་མ་རིག་པ་ལ་སྒོམ་སྤང་ཁོ་ན་མ་གཏོགས་མཐོང་སྤང་མེད་པར་བཞེད་ཡོད་རེད། འོ་ན། དེ་འདྲའི་བཞེད་པ་ཡིན་ན་ལབ་ན། ཨ་ནི་གང་ཟག་གི་བདག་འཛིན་ཀུན་བཏགས་བླངས་ནས་ཨ་ནི་ག་ཟེར་ན་དམིགས་པ་དོན་བྱེད་ཀྱི་ལས་བསགས་པ་ཞིག་ཡོད་རེད། དེ་ཡོད་པ་དེ་ད་ལྟ་ང་ཚོ་ཨ་ནི་ཕར་ཕྱིན་སྤྱི་དོན་ནང་ལོགས་ལ། ཕར་ཕྱིན་སྤྱི་དོན་ནང་ལོགས་ལ་རང་ལུགས་ལ་ཡན་ལག་12ཀྱི་ནང་ཚན་དུ་གྱུར་པའི་མ་རིག་པ་རང་ཉིད་ངོ་བོ་སྒོམ་སྤང་ཡིན་ཀྱང་དབྱེ་ན་མཐོང་སྤང་དང་སྒོམ་སྤང་གཉིས་སུ་ཡོད་དེ། རྒྱུན་ཞུགས་ཀྱི་མཐོང་སྤང་དུ་གྱུར་པའི་ཡན་ལག་12ཀྱི་ནང་ཚན་དུ་གྱུར་པའི་མ་རིག་པ་སྤང་། སྒོམ་སྤང་དུ་གྱུར་པའི་ཡན་ལག་12ཀྱི་ནང་ཚན་དུ་གྱུར་པའི་མ་རིག་པ་མ་སྤངས། ཉན་ཐོས་དགྲ་བཅོམ་པས་དེ་གཉིས་ཀ་སྤངས་པའི་ཕྱིར་རོ་ཞེས་གསུངས། ཡང་རྣམ་བཤད་རྟོག་གེའི་སྣང་བ་ལས། དེ་མཐོང་སྤང་དང་སྒོམ་སྤང་གང་ཡིན་ཞེ་ན། སྒོམ་སྤང་ཁོ་ན་ཡིན་པས་ཁྱབ་པ་མི་འཐད་དེ། མཐོང་སྤང་གི་མ་རིག་པ་མ་རིག་པས་ལས་འབྲས་ལ་སྐུར་བ་འདེབས་པའི་ལྟ་བ་ངན་པ་སྐྱེས་ཏེ། ཉན་ཐོས་སྐྱེ་བ་འཕེན་པ་མི་སྲིད་པ་དེའི་ཕྱིར་རོ་ཞེས་གསུངས། ཡང་ཁ་ཤས་ཀྱིས་ད་ལྟ་མཁས་པ་ཁ་ཤས་ཀྱིས་ལབ་ན་ཡན་ལག་10ཡི་ནང་ཚན་དུ་གྱུར་པའི་མཐོང་སྤང་མ་རིག་པ་ཡིན་ན་སྒོམ་སྤང་ཡིན་པས་ཁྱབ་ཀྱི་མ་རེད། དེ་ལ་མཐོང་སྤང་དང་སྒོམ་སྤང་གཉིས་ཀ་ཡོད་པ་ཞིག་རེད། ད་དེ་འདྲ་བྱས་པ་ཡིན་ན་ད་ལྟ་ང་ཚོ་ཕར་ཕྱིན་ཐམས་ཅད་ནང་ལོགས་ལ། ཨ་ནི་དེ་ཉིད་ལེགས་པར་གསུངས་ཏེ། ཡན་ལག་12ཀྱི་མཐོང་སྤང་མ་རིག་པ་ཡིན་ན་སྒོམ་སྤང་ཡིན་དགོས་པའི་ཕྱིར་ཏེ། དེར་ཐལ། དེ་ཡིན་ན་རང་མི་མཐུན་གྱི་སྒྲོ་འདོགས་བློས་མ་བསྐྱེད་པའི་གང་ཟག་ཡིན་དགོས་པའི་ཕྱིར། ཞེས་དང་། དབུ་མ་མཐའ་དཔྱོད་ལ་ཡང་རང་ལུགས་ནི་སོ་སོ་སྐྱེ་བོའི་རྒྱུད་དུ་གང་ཟག་གི་བདག་འཛིན་དུ་གྱུར་པའི་མ་རིག་པ་དང་ཆོས་ཀྱི་བདག་འཛིན་དུ་གྱུར་པའི་མ་རིག་པ་གཉིས། རྟེན་ཡན་ལག་12ཀྱི་ནང་ཚན་དུ་གྱུར་པའི་མ་རིག་པའམ་འཁོར་བའི་རྩ་བར་གྱུར་པའི་མ་རིག་པར་འཇོག་འདི་ལ་སྒོམ་སྤང་མ་གཏོགས་མཐོང་སྤང་མེད་པར་ཕར་ཕྱིན་གྱི་སྐབས་སུ་བཤད་ཟིན་པ་ལྟར་རོ། ཞེས་གསུངས། ཡང་ལམ་རིམ་ཆེན་པོ་ལས། སེམས་ཅན་ཐམས་ཅད་འཁོར་བར་འཆིང་བ་ནི། ཨ་ནི་ལྷན་སྐྱེས་ཀྱི་མ་རིག་པ་ཡིན་པའི་ཕྱིར་དང་། ཀུན་བརྟགས་ཀྱི་མ་རིག་པ་ནི་གྲུབ་པའི་སྨྲ་བ་དེ་དག་ཁོ་ན་ལ་ཡོད་པས་འཁོར་བའི་རྩ་བར་མི་འཐད་པའི་ཕྱིར་རོ། ཞེས་གསུངས་པའི་ཕྱིར། ད་དེས་ན་རང་གི་བསམ་དོན་ནི། སྔ་མའི་འདོད་པ་དེ་ཉིད་བདེན་པར་སེམས་ཏེ། ཡན་ལག་12ཀྱི་མཐོང་སྤང་མ་རིག་པ་ཡིན་ན། སྒོམ་སྤང་ཁོ་ན་ཡིན་དགོས་པའི་ཕྱིར་ཏེ། དེ་ཡིན་ན་རང་རྒྱུད་ལྡན་གྱི་སྒྲོ་འདོགས་བློས་མ་བསྐྱེད་པའི་གང་ཟག་ལ་ཡོད་དགོས་པའི་ཕྱིར་ཏེ། ཨ་ནི་དེ་ཡིན་ན་འཁོར་བའི་རྩ་བ་ཡིན་དགོས་པའི་ཕྱིར། འདི་ཡང་ཨ་ནི་གོང་དུ་པཎ་ཆེན་གྱི་མཐའ་དཔྱོད་ལས་གསལ་བར་གསུངས་པའི་ཕྱིར། གལ་ཏེ་ཡན་ལག་12ཀྱི་ནང་ཚན་དུ་གྱུར་པའི་མཐོང་སྤང་མ་རིག་པའི་ངོ་བོར་གྱུར་པའི་མཐོང་སྤང་ཞིག་ཡོད་པ་ཡིན་ན། ནི་རང་རྒྱུད་ལྡན་གྱི་གྲོལ་ལྡན་བློས་མ་བསྒྱུར་བའི་གང་ཟག་ལ་ནུས་དགོས་པའི་ཕྱིར་ཏེ། དེ་ཡིན་ན་ཀུན་བཏགས་ཡིན་དགོས། ཀུན་བཏགས་ཡིན་ན་གྲོལ་ལྡན་བློས་མ་བསྒྱུར་བའི་གང་ཟག་ལ་ནུས་དགོས་པའི་ཕྱིར་ཏེ། ད་ལྟ་ལེགས་བཤད་གསེར་ཕྲེང་ལས། ཐོག་མ་ནི་གྲུབ་མཐའ་བློས་བསྒྱུར་བ་ལས་བྱུང་བའི་ཀུན་བཏགས་ལ་ཐོགས་མེད་ཀྱིས་བཞེད་ལ། བྱ་དང་བུམ་པ་སོགས་གྲུབ་མཐའ་བློས་མ་བསླད་པས་ཀྱང་མ་རིག་པས་བསླད་པའི་དེ་སོགས་པ་དང་མ་རིག་པ་དེ་ནི་སྲིད་པའི་ཉེས་པ་རྣམས་ཀྱི་རྩ་བ་ཡིན་ལ། དེ་ཡང་ཐོག་མའི་ཀུན་གཞི་ཡི་ཉོན་མོངས་པ་ཡི་མ་རིག་པ་ཉིད་ལ་བཞེད་པའི་ཕྱིར་རོ། ཞེས་གསུངས། གཞན་ཡང་ཡན་ལག་ཅན་གྱི་ཐོག་མ་མ་རིག་པ་དེ་ལ་སྒོམ་སྤང་ཁོ་ན་ཡིན་པས་ཏེ། དེ་ཡིན་ན་ལྷན་སྐྱེས་ཀྱི་མ་རིག་པ་ཡིན་དགོས། གལ་ཏེ་དེར་གྱུར་པའི་མཐོང་སྤང་ཞིག་ཡོད་པ་ཡིན་ན་དེ་ཀུན་བཏགས་ཀྱི་མ་རིག་པ་ཡིན་དགོས། ཀུན་བཏགས་ཀྱི་མ་རིག་པ་ནི་གྲུབ་མཐའ་སྨྲ་བ་དེ་དག་ཁོ་ན་ལ་ཡོད་པས་འཁོར་བའི་རྩ་བར་གྲགས་པ་མི་བདེན་ཏེ། ད་ལྟ་ལམ་རིམ་ཆེན་པོ་ལས། སེམས་ཅན་ཐམས་ཅད་འཁོར་བར་འཆིང་བ་ནི་ལྷན་སྐྱེས་ཀྱི་མ་རིག་པ་ཡིན་པའི་ཕྱིར་དང་། ཀུན་བཏགས་ཀྱི་མ་རིག་པ་ནི་གྲུབ་མཐའ་སྨྲ་བ་དེ་དག་ཁོ་ན་ལ་ཡོད་པས་འཁོར་བའི་རྩ་བར་མི་འཐད་པའི་ཕྱིར་རོ། ཞེས་གསུངས། འོ་ན་གོང་དུ་པཎ་ཆེན་གྱི་སྤྱི་དོན་ལས། རང་གི་ངོ་བོ་སྒོམ་སྤང་ཡིན་ཀྱང་དབྱེ་ན་མཐོང་སྤང་དང་སྒོམ་སྤང་གཉིས་སུ་ཡོད། རྒྱུན་ཞུགས་ཀྱི་མཐོང་སྤང་དུ་གྱུར་པའི་མ་རིག་པ་སྤངས། སྒོམ་སྤང་དུ་གྱུར་པའི་མ་རིག་པ་མ་སྤངས་ཞེས་པ་དང་། ད་ལྟ་མཁས་གྲུབ་རིན་པོ་ཆེ་ཡིས་འདི་མཐོང་སྤང་དང་སྒོམ་སྤང་གང་ཡིན་ཞེ་ན། སྒོམ་སྤང་ཁོ་ན་ཡིན་པས་ཁྱད་པར་མི་འཐད་དེ། ཞེས་གསུངས་པ་རྣམས་ནི་རྣལ་འབྱོར་སྤྱོད་པའི་ས་ཡི་བཞེད་པ་བཀོད་པ་ཡིན་ལ། དེ་ལྟར་རྣལ་འབྱོར་སྤྱོད་པའི་ས་ལས་མཐོང་སྤང་དང་སྒོམ་སྤང་གཉིས་ཡོད་པར་གསུངས་པ་ནི། ཐོག་མའི་མ་རིག་པ་ལ་མཐོང་སྤང་དང་སྒོམ་སྤང་གཉིས་ཡོད་པར་བྱེད་པ་མ་ཡིན་གྱི། སྤྱིར་ཉོན་མོངས་ཅན་གྱི་མ་རིག་པ་དེ་ལ་མཐོང་སྤང་དང་སྒོམ་སྤང་གཉིས་སུ་ཕྱེ་ནས། རྒྱུན་ཞུགས་ཀྱི་མཐོང་སྤང་དུ་གྱུར་པའི་མ་རིག་པ་སྤངས། སྒོམ་སྤང་དུ་གྱུར་པའི་མ་རིག་པ་མ་སྤངས་ཞེས་པའི་དོན་ཡིན་ཞེས་གསུངས་སོ། ད་དུང་དུ་ནི་ང་ཚོ་རྣམས་ཀྱི་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་དུ་བརྟན་ཅིང་ཁྱེད་ཀྱི་བཞེད་དོན་དེ་དག་དོན་ལྡན་ལྷུན་གྱིས་གྲུབ་པ་དང་། ཨ་ནི་ང་ཚོ་རྣམས་ཀྱི་ཨ་ནི་དགེ་བའི་བཤེས་གཉེན་མཛད་པའི་ཨ་ནི་ཁམས་ཚན་གྱི་ཐུན་མོང་ཡོངས་ཨ་ནི་ཐུགས་ཀྱི་བཞེད་དོན་དེ་དག་ཨ་ནི་ལྷུན་གྱིས་གྲུབ་པའི་ཨ་ནི་ཐུགས་རྗེ་ཆེ་ཞུ། མ་རིག་པ་ལ་དེ་མཐོང་ཙམ་གྱིས་མ་རིག་པ་ཆོད་པ་དང་། ལེགས་པར་རྟོགས་པ་དང་མ་རྟོགས་པ་ཡིན་ཏེ། མ་རྟོགས་པ་ལ་སྦྱོར་བ་ཡིན་གསུངས་པ་དང་། ད་དེ་ནས་དུས་གསལ་ནང་ལ་དེ་ཡང་ཐོག་མའི་ཀུན་གཞི་ཡི་ཉེ་འཁོར་གྱི་མ་རིག་པ་ཡིན་ལ་ཞེས་པའི་ཕྱིར་རོ། ཨ་ནི་ཞེས་ཐོག་མའི་ཀུན་གཞི་ཡི་ཐོག་མའི་མ་རིག་པ་དེ་ཉེ་འཁོར་གྱི་མ་རིག་པ་ཡིན་ལ་ཞེས་པའི་ཕྱིར་རོ་གསུངས་པ། དེ་ནས་ཡིན་ཏེ། སྔར་ལམ་རིམ་ཆེན་པོ་ཐོག་མའི་ཀུན་གཞི་ཡི་མ་རིག་པ་ལ། མཐོང་ཙམ་གྱི་མ་རིག་པ་དང་མ་རྟོགས་པ་དང་ལོག་པར་རྟོག་པ་ཡིན་པས་མ་རྟོགས་པ་ལ་ཞེས་གསུངས་པ་ནི། ཨ་ནི་མི་མཁས་སུ་ག་འདྲ་ཞིག་བྱ་བ་རེད་ཟེར་བ། འདི་མ་ཟད་ནས་ལམ་རིམ་ཆེན་པོ་ལ་མ་རིག་པ་ལ་གཉེན་པོ་སྐྱེ་བའི་རིགས་པ་བཀག་ཙམ་ལ། དེ་ལས་གཞན་པ་ཙམ་ལ་མི་བྱེད་ཀྱི། རིགས་པའི་འགལ་ཟླ་སྐྱེ་བའི་མི་མཐུན་ཕྱོགས་སོ། ཞེས་དང་གསུངས་འདུག་ལ། ད་མདོར་ན་ད་ཐོག་མའི་ཀུན་གཞི་ཡི་དགོངས་པ་ཐུགས་ཀ་ནི་ག་ནས་བཞག་པ་རེད་ཟེར། དེ་དྲི་བ་གཅིག་དང་། ལན་རྒྱག་དྲི་བ་གཅིག་དེ་ག་རེ་ཟེར་ན། རྩ་ཤེའི་འགྲེལ་ཆེན་ལས། དེ་ཡང་རང་གི་རྒྱུ་རྐྱེན་ལས། བརྟེན་ནས་བྱུང་བ་འབྲེལ་སྒྲས་མ་གཏོགས་པ་དངོས་པོ་རྣམས་ལ་སྦྱར་བ་མེད་ལ། ཞེས་གསུངས་འདུག་ལ། སྨྲ་རང་རྒྱུད་པའི་འབྲེལ་སྒྲ་དེ་རྒྱུ་རྐྱེན་གྱི་རྟེན་འབྲེལ་སུ་འདོད་ཐུབ་ཀྱི་རེད་ཐུབ་མ་རེད། གལ་སྲིད་འདོད་ཐུབ་ཀྱི་ཡོད་ན། ཨ་ནི་རྒན་ཁྱོད་རང་གི་གསུང་བཤད་དེ་ནང་ལ་ནི། འདུས་མ་བྱས་ཀྱི་ཆོས་རྣམས་རྒྱུ་རྐྱེན་གྱི་རྟེན་འབྲེལ་དུ་མ་བཞག་ཀྱང་། ཆ་ཤས་ལ་བརྟེན་ནས་གང་ཟག་ཆ་ཤས་ལ་བརྟེན་པའི་རྟེན་འབྲེལ་སུ་བཞག་པར་བཞག་གསུངས་འདུག་ལ། བཞག་གསུངས་པ་ནི་གང་ཡིན་ཟེར་ན། གལ་སྲིད་རང་རྒྱུད་པའི་འབྲེལ་སྒྲ་དེ་རྒྱུ་རྐྱེན་གྱི་རྟེན་འབྲེལ་སུ་བཞག་མ་ཐུབ་པ་ཡིན་ན། ཨ་ནི་དངོས་སྨྲ་བ་དང་སེམས་ཙམ་པས་འདོད་པའི་རྒྱུ་རྐྱེན་གྱི་རྟེན་འབྲེལ་དང་། ཨ་ནི་རང་རྒྱུད་པས་འདོད་པའི་རྒྱུ་རྐྱེན་གྱི་རྟེན་འབྲེལ་ལ་ཁྱད་པར་གང་ཞིག་ཡོད་པ་རེད། འོ་དྲི་བ་འདི་ཡིན། ཚུལ་མ་གནང་བ་དེ་ནི་བློ་གྲོས་སུ་གསུངས་བྱ་དང་། སློབ་དཔོན་ཐོག་མའི་ཀུན་གཞི་ནི་ཡང་དག་པའི་དོན་ལ་ཕྱིན་ཅི་ལོག་ཏུ་འཛིན་པ་དང་ཡང་དག་པའི་དོན་ལ་རྨོངས་པ་དང་གཉིས་ལས། ཨ་ནི་ཕྱི་མ་བཞིན་དུ་དོན་ལ་ལོག་པར་རྟོག་པ་དང་མ་རྟོགས་པའི་རྟོག་པ་གཉིས་ལས་མ་རྟོགས་པའི་རྟོག་པའོ། འོན་ཀྱང་དེའི་འགའ་ཞིག་གི་གཉེན་པོ་གཙོ་བོ་ནི་བདག་མེད་རྟོགས་པའི་ཤེས་རབ་ལ་བཞག་པའི་ལྟ་བ་རེད་འདུག་གསུངས་ལ། ཨ་ནི་ཐོག་མའི་ཀུན་གཞི་ཡི་དོན་དག་མ་རིག་པ་ལས་དེ་འཁོར་བའི་རྩ་བ་མ་རིག་པ་ལས་དེ། ཨ་ནི་ཡང་དག་པའི་དོན་ལ་ཕྱིན་ཅི་ལོག་ཏུ་འཛིན་པ་དང་ཡང་དག་པའི་དོན་ལ་རྨོངས་པ་ཙམ་གཉིས་ལས་ཨ་ནི་རྨོངས་པ་ཙམ་ལ་བཞག་པ་དང་། དེ་ཡང་ལོག་པར་རྟོག་པ་དང་མ་རྟོགས་པ་གཉིས་ལས་མ་རྟོགས་པའི་རྟོག་ཞེས་བྱ་བ་དང་། ཡིན་ཡང་དེའི་ལྡོག་ཕྱོགས་ཀྱི་གཉེན་པོ་གཙོ་བོ་དེ་ད་ལྟ་ཨ་ནི་བཀའ་དྲིན་ཐུགས་རྗེ་ཞུ་བ་ནང་བཞིན་གྱི་ཨ་ནི་བདག་མེད་རྟོགས་པའི་ཤེས་རབ་ལ་བཞག་པའི་ལྟ་བ་ལ་བཞག་པ་ཨ་ནི་དེ་ལྡོག་ཕྱོགས་གསུངས་པ་ཡིན། ཐུགས་རྗེ་ཆེ། ད་ལྟ་དྲི་བ་གཉིས་པ་དེ་ངས་བསྐྱར་དུ་ཐུགས་ཆོག་ཅེས་དང་། རྩ་ཤེའི་འགྲེལ་ཆེན་ནང་ལ་དེ་ཡང་རང་གི་རྒྱུ་རྐྱེན་ལས་བརྟེན་ནས་བྱུང་བ་འབྲེལ་སྒྲས་མ་གཏོགས་པ་དངོས་པོ་རྣམས་ལ་བྱ་དགོས་ལ། ཞེས་གསུངས་འདུག་ཨ་ནི་དབུ་མ་རང་རྒྱུད་པའི་འབྲེལ་སྒྲ་དེ་རྒྱུ་རྐྱེན་གྱི་རྟེན་འབྲེལ་སུ་འདོད་ཐུབ་ཀྱི་རེད་ཐུབ་མ་རེད། གལ་སྲིད་འདོད་ཐུབ་ཀྱི་ཡོད་ན། ཁྱེད་རང་གི་རྩོམ་ཆོས་འདི་ནང་ལ་དེ་ནས་འདུས་མ་བྱས་ཀྱི་ཆོས་རྣམས་རྒྱུ་རྐྱེན་གྱི་རྟེན་འབྲེལ་ལ་མ་བཞག་ཀྱང་། ཆ་ཤས་ལ་བརྟེན་པའི་རྟེན་འབྲེལ་བཞག་གསུངས་པ་དེ་གང་ཡིན། གལ་སྲིད་རང་རྒྱུད་པའི་འབྲེལ་སྒྲ་དེ་རྒྱུ་རྐྱེན་གྱི་རྟེན་འབྲེལ་སུ་བཞག་མ་ཐུབ་པ་ཡིན་ན། དངོས་སྨྲ་བ་དང་སེམས་ཙམ་པས་འདོད་པའི་རྒྱུ་རྐྱེན་གྱི་རྟེན་འབྲེལ་དང་རང་རྒྱུད་པས་འདོད་པའི་རྒྱུ་རྐྱེན་གྱི་རྟེན་འབྲེལ་ལ་ཁྱད་པར་གང་ཞིག་ཡོད་པ་རེད། ལྟ་མ་རིག་པ་མི་ཤེས་ལ་དེ་མི་ཤེས་པ་དེ་ཡང་ན་ལུང་དང་ཁུངས་འདྲ་བོ་དེ་ཡོད་རེད། ད་ལྟ་ཨ་ནི་དབུ་མ་རང་རྒྱུད་པ་རང་ལ་ཨ་ནི་སློབ་དཔོན་ལེགས་ལྡན་འབྱེད་དང་ཞི་འཚོ་ཡབ་སྲས་ཀྱིས་རང་རྒྱུད་པ་རྣམས་ཀྱིས་འཇིག་ལྟ་མ་རིག་པ་བཞེད་མ་རེད། ད་མི་བཞེད་པ་དེ་ཁུངས་དང་ཨ་ནི་དེ་ཚོ་ཟེར་བ་ཡིན་མི་ཤེས་ཀྱི་བྱས་མ་སོང་། ཡིན་ན་ཡང་ད་འཇིག་ལྟ་མ་རིག་པ་མི་བཞེད་པ་དེ་ད་ལྟ་ཨ་ནི་སློབ་དཔོན་ཆེན་པོ་མཐོང་གྲོལ་སྐུ་ཞབས་སོགས་ལུང་ཉིད་ཅན་གྱི་སེམས་ཙམ་རྣམས་ཀྱིས་འཇིག་ལྟ་མ་རིག་མི་བཞེད་པ་དང་གཅིག་མཚུངས་ཡིན་ས་རེད། ག་ལ་ན་དེ་དག་གིས་ཨ་ནི་མ་རིག་པ་དེ་ཡང་དག་པའི་དོན་ལ་མི་ཤེས་པ་དང་རྨོངས་པ་ཙམ་གཉིས་ལས་ཨ་ནི་མ་རིག་པ་དེ་རྨོངས་པ་ཙམ་ལ་བཞག་གི་འདུག་འཇིག་ལྟ་དེ་གང་ཟག་གི་བདག་འཛིན་ལ་བཞག་གི་འདུག་དེ་ནང་བཞིན་གྱི་དབུ་མ་རང་རྒྱུད་པ་དེ་ཡང་ཨ་ནི་མ་རིག་པ་དེ་འཇིག་ལྟ་གཉིས་དེ་མ་རིག་པ་དེ་རྨོངས་ཙམ་གྱི་མ་རིག་པ་ལ་བཞག་པ་འདུག་ཨ་ནི་འཇིག་ལྟ་དེ་གང་ཟག་གི་བདག་འཛིན་ལ་བཞག་ཡིན་ཙང་ཨ་ནི་འཇིག་ལྟ་མ་རིག་པ་ཨ་ནི་དེ་ཡོད་ས་མ་རེད། ཡིན་ནའི་ཁུངས་དུ་དེ་ནས་མི་སྲིད་ཀྱི་མཐོང་། གང་ཟག་གི་བདག་འཛིན་རེད་དེ་རོ། ཨ་ནི་མ་རིག་པ་དེ་ཐོག་མ་མ་རིག་པ་དེ་གང་ཟག་གི་བདག་འཛིན་རེད་དེ་རོ། ཨ་ནི་ཁོ་རང་གི་རྨོངས་ཙམ་ལ་བཞག་རེད། གང་ཟག་གི་བདག་འཛིན་བཞག་ཡོད་མ་རེད་ཟེར། ཨ་ནི། མང་ལ་ད་ནི་དེ་ཁོ་ཚོ་འཇིག་ལྟ་མ་རིག་པ་དེ་མི་དེ་ལ་ནི་མ་རིག་པ་དེ་ཨ་ནི་ད་ནི་ཁོའི་རྩ་བ་གི་མ་རིག་པ་ལ་བཞག་པ་རེད། དེ་ཙང་ཨ་ནི་ད་ལྟ་མཐོང་གྲོལ་སྐུ་མཆེད་དང་ཨ་ནི་སློབ་དཔོན་ལེགས་ལྡན་འབྱེད་དེ་ཚོ་གིས་ཨ་ནི་ཁོའི་རྩ་བ་གི་མ་རིག་པ་དེ་ཨ་ནི་ག་ཟེར་ན་རྒྱུད་ལ་རྨོངས་པ་ཨ་ནི་ག་ཟེར་ན་ཡང་དག་པའི་རྨོངས་པ་ཙམ་དང་ཡུལ་ལ་ཕྱིན་ཅི་ལོག་ཏུ་སྒྲོ་འདོགས་པ་གཉིས་ཏེ་རྨོངས་པ་ཙམ་ལ་བཞག་པ་འདུག་ཨ་ནི་ཡུལ་ལ་ཨ་ནི་ཕྱིན་ཅི་ལོག་ཏུ་ཨ་ནི་སྒྲོ་འདོགས་པ་དེ་ལ་བཞག་ཐུབ་མི་འདུག་ལ་མ་རིག་པ་དེ། ཨ་ནི་འཇིག་ལྟ་དེ་ཡུལ་ལ་ཕྱིན་ཅི་ལོག་ཏུ་འཛིན་པའི་བློ་དེ་ལ་བཞག་པ་འདུག་དེ་ཡང་ད་ལྟ་ལམ་རིམ་ཆེན་མོ་ནང་དུ་གང་ལ་ཨ་ནི་གསུངས་སོང་། ཨ་ནི་ཕུང་པོ་དངོས་པོ་ལ་འཚེ་བའི་སྒྲིབ་པའི་མ་རིག་པའི་མུན་པ་ལས་ཕུང་པོ་ལ་བདག་ཏུ་འཛིན་པའི་བློ་སྐྱེ། ཨ་ནི་དེ་ལས་ཉོན་མོངས་ཞེ་སྡང་གཅིག་རེད་ད་དེ་གསུངས་པ་ལ་ཨ་ནི་མ་རིག་པའི་ཨ་ནི་དང་པོ་ཁོའི་རྩ་བ་གི་མ། ཨ་ཟེར་ཏེ། དབུ་མ་ཐལ་འགྱུར་བ་དང་ཨ་ནི་ག་སོགས་པ་དེ་ཨ་ནི་མདོ་སྡེ་པ་དང་རིགས་པའི་རྒྱུད་ལ་སེམས་ཙམ་པ་དེ་ཚོ་གིས་ཨ་ནི་འཇིག་ལྟ་མ་རིག་པ་དེ་བཞག་གི་ཁོང་ཚོ་མ་རིག་པ་ཟེར་ཏེ་དེ་ཁོ་ན་ལ་མཐོང་བའི་རིགས་པའི་གི་ཁུངས་ཡང་དག་མིན་གྱི་ཤོད་ཀྱི་ད་ག་རང་ཁོ་མ་རིག་པ་ཟེར་ཏེ་ངེས་འཛིན་བྱེད་ལ་འོང་ཞིང་། ད་ལུང་གི་རྒྱུད་ལ་སེམས་ཙམ་པ་བྱས་པ་ཡིན་ན་ཁོ་མ་རིག་པ་ཟེར་ཏེ་ཁོ་རྨོངས་ཙམ་གྱི་མ་རིག་པ་བཞག་དགོས་ཟེར་བ། འཇིག་ལྟ་དེ་རྨོངས་ཙམ་གྱི་མ་རིག་པ་མ་རེད། རྨོངས་ཙམ་གྱི་མ་རིག་པ་ཟེར་དེ་ལོག་པར་རྟོག་པ་དང་མ་རྟོགས་པ་གཉིས་ཀྱི་ནང་ནས་ཁོ་མ་རྟོགས་པར་བཞག་དགོས། ད་དེ་ལ་འོང་ཙམ་པ་ལ་ཁོ་དཔེར་ན་རྨོངས་ཙམ་གྱི་མ་རིག་པ་དེ་ཁོ་བདག་འཛིན་ནི་རེད་ཤག་རང་ཡུལ་ལ་ཕྱིན་ཅི་ལོག་གི་བློ་ཞིག་རེད་ཤག་ནི་ཁོ་ག་སོང་བ་རེད། ལོག་པར་རྟོག་པ་མ་ཆགས་པ་འཇིག་ལྟ་ལོག་པར་རྟོག་པ་ཆགས་ག་རེ་ཡོང་ཙམ་པ་ལ་ག་སོང་རང་ཡུལ་ལ་རང་སྟོབས་ཀྱིས་ཕྱིན་ཅི་ལོག་མ་ལོག་གི་བྱེད་པ་བཤད་དང་ལོག་ཅིག་རེད་བ། ད་འདི་གཅིག་རེད་བ། ད་སྔོན་འཇུག་ཕྱིར་དབུ་མ་རང་རྒྱུད་པ་ལ་ཡིན་ཡང་རུང་། ད་སྔོན་འཇུག་ཕྱིར་དབུ་མ་རང་རྒྱུད་པ་ལ་ཡང་ངས་ག་རེ་ཟེར་བ་ཡིན་ན། ག་སོགས་རེད། འཇིག་ལྟ་ཁོ་རང་ཨ་ནི་ག་རེ་ཟེར་བ་ཡིན་ན་མ་རིག་པ་ཟེར་དེ་ཡ་ཁྱོན་ནས་འཇོག་མི་འགྲོ་བ་རེད། གལ་སྲིད་འཇིག་ལྟ་མ་རིག་པ་ལ་འཇོག་པ་ཡིན་ན་ཨ་ནི་རང་རྒྱུད་པའི་ལུགས་ལ་གཞི་བྱས་པ་ཡིན་ན་ཡང་དེ་ཁོ་ན་ལ་མཐོང་བའི་རིགས་པའི་འགལ་ཟླ་མི་འདུག་ཤོག་དེ་ལ་ད་ག་རང་ཁོ་མ་རིག་པ་ངོས་འཛིན་བྱེད་དགོས་རེད་བ་ཞིག་དེ་བྱས་པ་ཡིན་ན་ཨ་ནི་གང་ཟག་བདག་འཛིན་ལྟ་བུ་དེ་ཡན་ལག་12ནང་ཚན་གཅིག་པའི་ཐོག་མ་མ་རིག་པ་རེད་མི་འདུག་ག་རེ་ལོ་ས་ཁོ་མ་རིག་པ་ཁོ་རེད་མི་འདུག་ག་རེ་ཅིག་ནང་སོང་ན་མ་རིག་པ་ཡིན་པ་ལ་སེམས་བྱུང་ཡིན་དགོས་རེད། བདག་འཛིན་ངོ་བོ་གཅིག་པའི་གཙོ་སེམས་དགོས་ཟེར་ནས། ཨ་ནི་སྐབས་ལྔ་པའི་གི་མཐའ་དཔྱོད་ནང་ལ་མི་སེམས་ལ་རེ་ཞིག་ནང་ལ་ད་དེ་སྦྱོར་བ་ལ་ཐོབ་ཐང་ལ་དེ་ནང་སོང་ན་ད་ལྟ་འདིའི་སྐབས་སུ་མ་རྟོགས་པ་དང་ལོག་པར་རྟོག་པ་ཟེར་ཏེ་ལོག་པར་རྟོག་པ་ཟེར་ཏེ་རང་ཡུལ་ལ་རང་སྟོབས་ཀྱིས་ཕྱིན་ཅི་ལོག་ཏུ་བྱེད་པ། ད་རང་ཡུལ་ལ་རང་སྟོབས་ཀྱིས་ཕྱིན་ཅི་ལོག་བྱེད་པ་ཡིན་ན་འཇིག་ལྟ་དེ་རང་ཡུལ་ལ་རང་སྟོབས་ཀྱིས་ཕྱིན་ཅི་ལོག་ཞུགས་ལ་ཨ་ནི་ཡན་ལག་12ནང་ཚན་གཅིག་པའི་གི་བདག་འཛིན་དེ་རང་ཡུལ་ལ་རང་སྟོབས་ཀྱིས་ཕྱིན་ཅི་ལོག་མ་ཞུགས་ག་རེ་རེད། ཁོ་ནི་བདག་འཛིན་པ་ནི་འཇིག་པ་རེད་དོ་སོང་ན་ལ། ད་ལྟ་འཇིག་ལྟ་ཟེར་དེ་ཁོ་ཤེས་རབ་ཀྱི་ཆ་ནས་བཞག་མི་འགྲོ་ས་ཅིག་སྐྱེས་བུའི་ངོ་བོ་ཁོ་ཡོད་དུ་སྐྱེས་པ་ཞིག་ཏུ་བརྗོད་ལ། འཇིག་ལྟ་ཁོ་རང་ངོ་བོ་བཞག་པ་ཙམ་ལ་འཇུག་ཚུལ་ལ་ལྟ་བ་ནི་ང་དང་ངོ་བོ་མ་མེད་རྣམ་པ་ཤེས་པའི་ཨ་ནི་ཤེས་རབ་ནུས་ཀྱིས་སེམས་མ་ཤེས་རབ་ཀྱི་ཆ་ནས་བཞག་དེ་དང་དེ་ནི་ཡིན་ནོ། ཆོས་ལ་བརྟེན་པའི་རྟེན་འབྲེལ་ཟེར། ཨ་ནི་ཆོས་ཅན་ལ་བརྟེན་པའི་རྟེན་འབྲེལ་ཟེར། ཨ་ནི་རྟག་ཡིན་མི་རྟག་ཙམ་གྱི་རྟེན་འབྲེལ་ཟེར་དེ་འདྲ་གསུངས་ཤིག་དང་། དེ་ནང་ནས་ད་ཨ་ནི་མདོ་སྡེ་པ་དང་། ཨ་ནི་སེམས་ཙམ་པ་བྱེ་བྲག་སྨྲ་བ་འདི་ཚོ་གིས་ཨ་ནི་རྟེན་འབྲེལ་ཕྱི་མ་ནི་ཁས་ལེན་གྱི་མ་རེད་གསུངས་འདུག་ད་དེ་ནང་ལ་ད་ལྟ་མདོ་སྡེ་པ་འདྲ་བོ་ཡིན་ན་ཨ་ནི་རང་གི་ཁྱད་གཞི་སུ་གྱུར་པའི་ཚུལ་ར་དཔེར་ན་ཕུང་པོ་ལ་བརྟེན་ནས་ཨ་ནི་བདག་བདག་རེད་ག་བདག་མ་རེད། ཨ་ནི་རང་གི་ཁྱད་གཞི་སུ་གྱུར་པའི་ཕུང་པོ་ལ་བརྟེན་ནས་བདག་བཏགས་པ་ཡིན་ན་ཨ་ནི་ཁྱད་གཞི་ལ་བརྟེན་ནས་བཏགས་པའི་རྟེན་འབྲེལ་དེ་བཞག་དགོས་ཟེར་རོ། ད་རང་གི་ཕུང་པོ་ལ་བརྟེན་ནས་བཏགས་པའི་བདག་དེ་མ་བཞག་པ་ཡིན་ན། ཨ་ནི་རང་གི་ཕུང་པོ་ལྔ་པོ་གང་རུང་ལ་བརྟེན་བཏགས་པའི་སྐྱེས་བུ་དེ་བཞག་ཐུབ་ཡོད་དེ་ན་གང་ཟག་དེ་འཇོག་ཐུབ་ཀྱི་མི་འདུག་ད་དེ་གང་ཟག་འཇོག་ཐུབ་ཀྱི་ཡོད་པ་ཡིན་ན་ཨ་ནི་རང་གི་ཨ་ནི་ཁྱད་གཞི་ཕུང་པོ་ལ་བརྟེན་ནས་བདག་བཏགས་འགྲོ་གི་འདུག་ཨ་ནི་ཁྱད་གཞི་ལ་བརྟེན་ནས་བཏགས་པའི་རྟེན་འབྲེལ་དེ་བཞག་དགོས་འདུག་དེ་ཙང་ཁྱེད་རང་གང་ལ་བཤད་ཡག་གི་ཨ་ནི་རྩ་བའི་དམ་བཅའ་དེ་དང་མི་འགལ་ཚུལ་ག་འདྲ་ནས་ཡིན་ན་དེ་ཞུ། ཨ་ནི་རྒྱུ་རྐྱེན་ཡིན་ན་མ་གཏོགས་ཆ་ཤས་ལ་བརྟེན་ནས་བཏགས་པའི་རྟེན་འབྲེལ་དང་མི་འགལ་ཐ་དད་ཅན་གྱི་རྟེན་འབྲེལ་ཨ་ནི་བཞག་ཡོད་པ་རེད་ལ། ད་ཡིན་ན་ཡང་ཨ་ནི་ཡོད་པ་རེད་ན། གང་ཟག་གི་ཕུང་པོ་རང་གི་ཕུང་པོ་ལྔ་པོ་གང་རུང་ལ་བརྟེན་ནས་བཏགས་པའི་སྐྱེས་བུ་དེ་གང་ཟག་གི་མཚན་ཉིད། ཨ་ནི་ཕུང་པོ་ལ་བཏགས་པའི་ཨ་ནི་བདག་ཨ་ནི་དེ་ཚོ་ཡིན། སྤྱི་འཐུས་ལ་ན་བཟའ་ཆོས་ཡོད་ན་ཆོས་ཀྱི་འབྲེལ་སྐོར་ཞུ་དགོས་ཡ་འགྲོ་དང་། འདྲའི་དམིགས་བསལ་ཡོད་རེད། དེ་མ་ཡིན་ན་ནམ་རྒྱུན་ང་ཚོ་ད་ག་རེ་ལབ་ད་སྐྱེ་བོ་ཕལ་པ་རྣམས་ཀྱི་རེད་བ། ད་སྐྱེ་བོ་ཕལ་པ་ང་ཚོ་ད་སྐྱེ་བོ་ཕལ་པ་ལབ་ན་མ་སོང་ང་ཚོ་ད་གྲོང་གསེབ་ཀྱི་མི་རྣམས་ཀྱི་ཡིན་ན་ཡང་ཨ་ནི་ད་ང་ཚོ་དེ་འདྲ་ཡང་རིགས་ནང་སེམས་ཀྱི་ཐོག་མ་མ་རིག་པ་དེ་ཡང་ཁོ་མེད་པ་འགྲོ་ཐུབ་ཀྱི་ཞིག་ཟེར་ཡ་ཡོད་རེད་ཡོད་མ་རེད། ཡོད་པ་ཡིན་ན་ཡང་ཁོ་ག་ནས་འགྲོ་ཐུབ་ཟེར་བ་རེད། གལ་སྲིད་ཁྱེད་རང་གི་ཡོད་པ་ཡིན་སོང་ན་ད་ལྟ་འདི་ལ་གར་ད། རིག་པ་ཡེ་ཤེས་ཀྱི་གར་ད། མི་མཐུན་ཕྱོགས་སུ་གྱུར་པའི་ནི་རང་འགྲེལ་ཡང་ནི་ཕྱི་མ་འཕེན་བྱེད་ཀྱི་ལས་མི་བྱེད་པ་ལའང་དེ་ཁོ་ཡང་ཐོག་མ་མ་རིག་པ་ཟེར་ཡ་ཡང་མེད་པ་བཟོ་དགོས་ལ་ཡང་དམིགས་བསལ་གྱི་ནི་ལམ་ཐུན་མོང་མ་ཡིན་པ་དེ་ལ་བརྟེན་དགོས་ཡ་ཟེར་རོ། རིག་པ་ཡེ་ཤེས་ཀྱི་གར་ད་མི་མཐུན་ཕྱོགས་ཡིན་སོང་ཙང་ཁོ་ལ་ཡང་རིག་པ་ཡེ་ཤེས་ཀྱི་གར་ད་མི་མཐུན་ཕྱོགས་དེ་ལ་བརྟེན་ནས་ཡང་ཁོ་བློ་ཡང་ཐུན་མོང་མ་ཡིན་པ་དགོས་པ་འགྲོ་ཚིག་འདི་ཡིན་ན། བསྟན་གྱི་འདུག་ཟེར་བ་དེ་ནི་གལ་སྲིད་ཡང་ང་རང་ཚོ་མི་སྐྱ་དེ་ཚོ་ལ་དམིགས་བསལ་གྱི་ཡང་ཐོག་མ་མ་རིག་པ་དེ་ཚོ་མེད་པ་བཟོ་བ་དང་དེ་ནས་སོང་ནས་ཡང་དེའི་སྒོ་ནས་ཅིག་ཐབས་ལམ་དེའི་སྒོ་ནས་ཡང་ཅིག་ཟེར་དེ་ནས་ཅིག་ནས་ཅིག་ཡོད་རེད་ལ་ཚོ་ལ་ཡང་ཡང་ལོ་དམིགས་བསལ་གང་ཡང་མེད་ཟེར། འོ་དེ་ཞུ་མི་ཡི་གནས་སུས་ཀྱང་ན་ཅིག་ཀྱང་ན་རིག་ས་རེད། ད་དང་པོ་ང་རང་གི་བསམ་ཚུལ་བྱ་བ་ཡིན་ན། ད་ཡན་ལག་གཅིག་གི་ནང་གསེས་སུ་གྱུར་པའི་ཐོག་མ་མ་རིག་པ་སྤང་བ་ལ། ཨ་ནི་ལུས་ལ་ན་ཚོད་བྱེད་དགོས་དང་གྲྭ་པ་བྱེད་དགོས་དེ་དམིགས་སུ་ཡོད་མ་རེད། ཡིན་ན་ཡང་ཡན་ལག་གཅིག་གི་ནང་གསེས་སུ་གྱུར་པའི་ཐོག་མ་མ་རིག་པ་མེད་པ་བཟོ་བ་ལ་ཁོ་གཉེན་པོ་སྟོབས་ཀྱིས་དགག་དགོས་རེད། དེ་ཡིན་ཙང་གཞུང་ལ་ཨ་ནི་ཐོས་བསམ་བྱས་ནས་ཨ་ནི་ག་ཟེར་ན་ཐོག་མ་མ་རིག་པའི་གི་ཨ་ནི་ངོ་བོ་ག་རེ་ཨ་ནི་དེ་ཡི་ཨ་ནི་དེ་སྤངས་ན་ཨ་ནི་ག་ཟེར་ན་ཨ་ནི་གང་ཟག་གི་བདག་མེད་རྟོགས་ཀྱི་ཡོད་པ། ཨ་ནི་གཞུང་ལ་ཐོས་བསམ་མ་བྱས་པ་ལ་ཨ་ནི་གང་ཟག་གི་ཨ་ནི་ག་ཟེར་ན་ཐོག་མ་མ་རིག་པ་དེ་སྤང་ཡ་འགྲོ་ཡོད་མ་རེད། ཡིན་ན་ཡང་ཐོག་མ་མ་རིག་པ་ཨ་ནི་ག་ཟེར་ན་སྤང་བ་ལ་ཨ་ནི་ལུས་ལ་ན་ཚོད་བྱེད་དགོས་དང་གྲྭ་པ་བྱེད་དགོས་དེ་འདྲ་ཡོད་མ་རེད། མི་སྐྱ་དེ་ཚོ་ཡིན་ན་ཡང་གཞུང་ལ་ཐོས་བསམ་བྱས་ནས་ཨ་ནི་ཡན་ལག་གཅིག་གི་ནང་གསེས་ཀྱི་ཐོག་མ་མ་རིག་པ་སྤང་ཆོག་གི་རེད། དང་པོ་ནི་ལན་གཅིག་པ་རེད་པ་ཟེར་བ། ན་ཚ་ལ་ཆོས་དགོས་ཡོད་མ་རེད་པ། ཡིན་ན་ཡང་། ལ་སོགས་པའི་ཐོག་མ་མ་རིག་པ་ཟེར་དེ་དོན་དུ་ཅི་ན་ཁོ་གང་ཟག་གི་བདག་འཛིན་ཆགས་བསྡད་པའི་གང་ཟག་གི་བདག་འཛིན་ཟེར་དེ་མེད་པ་བཟོ་དགོས་ན་ཡང་བདག་མེད་རྟོགས་པའི་བློ་ལ་ཡང་ལུང་འདྲེན་བྱས་ནས་ཁོ་བདག་མེད་རྟོགས་དགོས་རེད། བྱས་ཙང་བདག་མེད་རྟོགས་པ་ལ་ཡང་ཨ་ནི་གཞུང་ཆེན་མོ་ཞིག་གི་སྟེང་ནས་ཁོ་དེ་བསམ་བློ་འདྲ་བྱས་ནས་གོ་དགོས་ང་མི་ལབ་ཀྱི་མ་རེད་ཟེར་ན། ཨ་ནི་ཐོག་ལ་ཚེ་ལེའུ་གཉིས་པ་ནང་ལ་ཡང་། ག་སོགས་རེད། ཤེས་བྱེད་ཀྱི་རྒྱ་ཡིག་གསུམ་ལ་སོགས་དེ་ཚོ་ལ་མ་བསྡུས་པ་ཨ་ནི་ཕྲ་ཡི་མི་རྟག་པ་ལ་སོགས་རྟོགས་ནུས་མ་སོང་བ་རེད། བྱས་ཙང་ཕྲ་ཡི་མི་རྟག་པ་རྟོགས་མ་ནུས་ན་གང་ཟག་གི་བདག་མེད་དུ་དེ་བས་ཀྱང་རྟོགས་ནུས་མ་རེད། དེ་འདྲ་ཡིན་པ་རེད། བྱུང་རབས་གཙང་ཤོས་ཡོད་པ་དང་གང་དུ་ཨ་ནི་འཇིག་ལྟ་དང་མ་རིག་པ་འདས་པའི་ལུགས་ཅིག་དང་ཨ་ནི་མི་འདས་པའི་ལུགས་ཁག་གཉིས་འདུག་བ། ད་ད་ལྟ་དེ་ཁག་གཉིས་ནང་ནས་ད་ལྟ་དེ་འཇིག་ལྟ་མ་རིག་པ་མི་འདས་པའི་ལུགས་ལ། ཨ་ནི་འཇིག་ལྟ་དང་མཚུངས་ལྡན་དེ་མཚུངས་ལྡན་སོང་ཡ་ཅིག་ཡོད་རོ། མཚུངས་ལྡན་ག་འདྲ་བཞག་གི་རེད། འཇིག་ལྟ་འདས་པའི་ལུགས་ལ་ནི་མཚུངས་ལྡན་འཇོག་སྟངས་ཅིག་ཡོད་རོ། འོ་དེ་ག་འདྲ་བཞག་དགོས་རེད། དཔེར་ན་དགོངས་པ་རབ་གསལ་ལས། འདོད་ཆགས་དེ་ཨ་ནི་གཏི་མུག་དང་མཚུངས་ལྡན་ཡིན་པའི་དམིགས་པ་སོགས་པའི་བཟོ་ཟེར་ཅིག་ཡོད་རོ། འོ་དེ་ཚོ་ལ་ནི་མཚུངས་ལྡན་སོང་སྟངས་ག་རེ་རེད། ད་ལྟ་དེ་མཚུངས་ལྡན་འགྲོ་སྟངས་ཅིག་ཡོད་རེད་བ། འཇིག་ལྟ་མ་རིག་པ་འདས་པའི་ལུགས་ལ་ཨ་ནི། ཨ་ནི་ག་ཚོད་འཇིག་ལྟ་དང་མཚུངས་ལྡན་སོང་ཚུལ། འཇིག་ལྟ་མ་རིག་པ་འདས་པའི་ལུགས་ལ་ཨ་ནི་མཚུངས་ལྡན་སོང་ཚུལ་ཁ་ཁ་གཉིས་འདུག་བ། འོ་དེ་མཚུངས་ལྡན་ག་རེ་ག་རེ་རེད་ད། འདི་སྲིད་མི་འདྲ་འདུག་བ། ད་ལྟ་དགོངས་པ་རབ་གསལ་ལས་ད་ལྟ་དེ། གཏི་མུག་དེ་ནི་འདི་མ་འདོད་ཆགས་དེ་གཏི་མུག་དང་མཚུངས་ལྡན་ཡིན་པའི་དམིགས་པ་སོགས་པའི་བཟོ་ཟེར་གྱི་འདུག་བ། འོ་དེ་ག་རེ་དགོངས་པ་འགྲེལ་ཚུལ་ག་རེ། འོ་ནས་མཚུངས་ལྡན་རེད། མཚུངས་ལྡན་ཡིན་ན་མཚུངས་ལྡན་རྣམ་པ་ལྔ་སོགས་དགོས་པ་དེ་དགོས་དགོས་མ་རེད། ཅི་བ་ཡིན་ན་གལ་སྲིད་ཨ་ནི་འདོད་ཆགས་ངོ་བོར་གྱུར་པའི་གི་བདེན་འཛིན་དང་འདོད་སྐབས་སུ་གཏི་མུག་བདེན་འཛིན་དང་མཚུངས་ལྡན་ལ་ཡང་འདོད་ཆགས་ཡོད་པ་ཡིན་ན། ཨ་ནི་ཁོ་གཉིས་གནས་སྐབས་ག་རེ་ཟེར་བ་ཡིན་ན་རྣམ་པ་མཚུངས་དགོས་རེད། རྣམ་པ་མཚུངས་པ་ཡིན་ན་ཁོ་རང་ངོས་ནས་གྲུབ་པའི་བཀག་པ་ཆགས་དགོས་རེད། རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་ངོ་བོར་གྱུར་པའི་ད་འདོད་ཆགས་ཆགས་དགོས་རེད། དེ་ཆགས་ཀྱི་ཡོད་པ་ཡིན་ན་ཁོ་མ་རང་རྒྱུད་པའི་ལུགས་ཇི་ལྟར་བྱས་པ་ཡིན་ན་ཡང་ཆོས་ཀྱི་བདག་འཛིན་དང་མཚུངས་ལྡན་ལ་ཡང་འདོད་ཆགས་ཁོ་ན་རྒྱུ་མཚན་གཅིག་པ་ནི་མེད་ལ་འགྲོ་ཞིང་། ད་གལ་སྲིད་དེ་འདྲ་ཡིན་པ་ཡིན་ན་རང་རྒྱུད་པའི་ལུགས་ལ་ཡང་ཆོས་ཀྱི་བདག་འཛིན་ངོ་བོར་གྱུར་པའི་འདོད་ཆགས་ཡོད་པ་ཆགས་འགྲོ་བ་རེད། ཨ་ནི་འདོད་ཆགས་ལ་འདོད་སྒྲིབ་ཡིན་དགོས་པ་དང་ཆོས་ཀྱི་བདག་འཛིན་ལ་ཤེས་སྒྲིབ་ཡིན་དགོས་པ་དེ་ཁོ་མ་རང་རྒྱུད་པའི་ཡུལ་ཁོ་རང་ཚོ་གྲུབ་མཐའ་ཞིག་མེད་པ་ཡང་དེ་འདྲའི་ཆེ་བ་བསམ་པ་ལ་ཡང་། གཏི་མུག་བདེན་འཛིན་དང་མཚུངས་ལྡན་ལ་ཡང་འདོད་ཆགས་ཡོད་ལབ་པ་ཡིན་ན་དེ་ཙི་ཞིག་ག་འདྲ་ཡིན་ན་བསམ་འདུག་ད་ཡིན་ན་ཡང་དགོངས་པ་རབ་གསལ་ངེས་སུ་ཞིག་འགྲོ་ཐུབ་དགོས། དགོངས་པ་རབ་གསལ་ཞིག་འགྲོ་བ་རེད་རེད། དགོངས་པ་རབ་གསལ་དེ་དོན་ན་སྟེ་འདོད་ཆགས་དེ་གཏི་མུག་དང་བདེན་འཛིན། གཏི་མུག་བདེན་འཛིན་དང་མཚུངས་ལྡན་ཡིན་པའི་དམིགས་པ་སོགས་སོ་ཟེར། ལགས་སོ་ལགས་སོ་རེད་རེད་ཡང་། དེ་ད་ལྟ་ཁྱོད་མཚུངས་རེད། ད་ལྟ་དེ་འཇིག་ལྟ་དེ་འདས་པའི་འཇིག་ལྟ་མ་རིག་པ་འདས་པའི་ལུགས་རེད། འཇིག་ལྟ་ཨ་ནི་མ་རིག་པ་མི་འདས་པའི་ལུགས་རེད། འཇིག་ལྟ་མ་རིག་པ་འདས་པའི་ལུགས་རེད། ད་དེ་དེ་ལྟར་དབུ་མ་ཐལ་འགྱུར་ལུགས་རེད། འདས་པའི་ལུགས་ལ་ཡིན་ན། ཨ་ནི་འཇིག་ལྟ་ངོ་བོ་ད་ལྟ་བདེན་འཛིན་ངོ་བོ་བྱེད་པའི་ཅིག་ཡོད་ར། དེ་དང་མཚུངས་ལྡན་འགྲོ་ཟེར་དེ་འགྲིག་གི་མ་རེད་བ། དེ་མཚུངས་ལྡན་ཡིན་ན། འདོད་ཆགས་ཀྱི་མཚུངས་ལྡན་ཡིན་ན། གྲུབ་པའི་མཚུངས་འདོད་ཆགས་ཀྱི་མཚུངས་ལྡན་ཡིན་ན་འདོད་ཆགས་མ་ཡིན་དགོས་རེད་བ། འདོད་ཆགས་དང་མཚུངས་ལྡན་ཡིན་ན་ཨ་ལ་འོང་ལ་སོང་ཡང་། ད་འདས་པའི་ལུགས་རེད་ད། རེད་བ། རེད། ད་ལྟའི་བྱིས་པ་གི་ཕྱི་རོལ་དང་མཚུངས་ལྡན་ལ་ཕྱི་རོལ་པའི་ལུགས་ཡོད་ན། ཨོ་བྱས་ཙང་ཡིན་ན་ད་ཅི་དགོངས་པ་རེད། དཔེར་ན་ག་རེ་ཟེར་ནས་མ་རིག་པ་ཡོད་རེད། མ་རིག་པའི་མཚུངས་ལྡན་ཡིན་ན་མ་རིག་པ་མ་ཡིན་དགོས་སུ་འདུག་ད་ལྟ་ཅི་འདུག་ཨ། ཨོ། ཇི་ལྟར་མ་རིག་པ་མི་འཐད་པའི་ལུགས་ལ་དེ་ལ། ཨོ་འདི་དགོངས་པ་འགྲེལ་ཚིག་ག་རེ། ད་ཆོས་ཉིད་མེད་པ་རེད། ངས་གཏུམ་མོ་བདེན་འཛིན་དང་མཚུངས་ལྡན་ལ་རེག་བྱ་ཆོས་ཉིད་མེད་ཟེར། བདེན་འཛིན་ཟེར་དེ་ཁོ་རང་ངོས་ནས་གྲུབ་པ་ལྟ་བུའི་རྣམ་པ་ཅན་ཅིག་དང་། འདོད་ཆགས་ཟེར་དེ་ཚད་མེད་ཡེ་ཤེས་ཀྱི་རྣམ་རྟོག་གིས་སྒྲོ་བཏགས་ནས་ཡུལ་ལ་ཡང་ཡིད་དུ་འོང་བ་ལྷག་ལྟ་བུའི་ཁོ་རྣམ་པ་ཅན་ཆགས་ཡོང་གི་འདུག་དེ་ནས་ཡིན་པ་སོང་ཙང་དེ་ཡིན་ན་ད་བློ་གཅིག་ལ་ཡང་འཛིན་སྟངས་མི་འདྲ་གཉིས་སླེབས་དགོས་འདུག་དེ་ཡིན་ཙང་བློ་གཅིག་ལ་འཛིན་སྟངས་མི་འདྲ་གཉིས་འོང་ཡ་མེད་པ་དེ་ད་ག་སོ་རེད། ཕལ་ཆེར་དེ་ཡང་དཔེར་ན་ཕལ་ཆེར་འདྲ་བོ་ཞིག་དཔེར་ན་ག་རེ་ཟེར། ཨ་ནི། ཆོས་ལ་དམིགས་པའི་སྙིང་རྗེ་འདྲ་བོ། ཆོས་ལ་དམིགས་པའི་སྙིང་རྗེ་འདྲ་བོ་བྱས་པ་ཡིན་ན། སེམས་ཅན་མི་རྟག་པ་ལ་དམིགས་ཀྱི་རེད་མ་གཏོགས་སེམས་ཅན་མི་རྟག་པ་རྟོགས་ཀྱི་མ་རེད། གལ་སྲིད་སེམས་ཅན་མི་རྟག་པ་རྟོགས་པ་ཡིན་ན། སྡུག་བསྔལ་བྲལ་འདོད་ཀྱི་རྣམ་པ་ཅན་ཞིག་ཆགས་འགྲོ་གི་ད་ནི། མི་རྟག་པ། སེམས་ཅན་མི་རྟག་པ་རྟོགས་པའི་རྣམ་པ་ཅན་ཆགས་འགྲོ་གི་དེ་ཆགས་པ་ཡིན་ན། ཨ་ནི་བློ་གཅིག་ལ་འཛིན་སྟངས་མི་འདྲ་གཉིས་པོ་ཐར་རེད་ཟེར་ནས་ཐེ་ཚོམ་མི་ཐེ་ཚོམ་དང་། སྙིང་རྗེ་དེ་ཚོ་རྣམ་པ་ཕྱེ་བ་རེད་བ། ཚུལ་ཁྲིམས་མིག་སྐྱ་དེ་ཚོ་ལུང་ཤེས་ཡིག་ཁུངས་དྲངས་ནས་ཨ་ནི་ངའི་མཚུངས་ལྡན་སུའི་མ་རིག་པ་རྒྱག་རེད། འོ་ད་གསུང་གི་འདུག་ད་དེ་འདྲ་ཡིན་པ་ཡིན་ན་ཨ་ནི་དོགས་པ་ནི་ག་རེ་འདུག་ཟེར་ན། ཨ་ནི་ཉེ་དང་མཚུངས་ལྡན་སུའི་མ་རིག་པ་དེ་ཨ་ནི་ཁོའི་རྩ་བ་མ་རིག་པ་བཞག་པ་ཡིན་ན། ཉེ་དེ་འཕགས་པའི་རྒྱུད་བཞག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཁོའི་རྩ་བ་གཅིག་པའི་མ་རིག་པ་དེ་འཕགས་པའི་རྒྱུད་ལ་ཡོད་པ་འདྲ་བོ་ཞིག་ཐལ་འགྲོ་གི་འདུག་ད་དེ་ཡོད་ཀྱི་ལབ་པ་ཡིན་ན་ཨ་ནི་ག་རེ་རེད་ཟེར་ན། ད་ལྟ་རྟེན་འབྲེལ་མདོ་འགྲེལ་ནང་ལོགས་ལ་བདེན་པ་མཐོང་ལ་ཕན་པ་མེད། སུ་དག་བྲལ་ལ་ཡང་སྲིད་མེད་ལབ་དེ། འོ་དེ་ཚོ་ད་ལྟ་འགལ་གི་མི་འདུག་རེད། སུ་དག་མི་འགྲིག་པ་ག་རེ་རེད་ཟེར་བ་དེ་ཅིག་ཞུ་ཡ་ཡིན། ཉོན་ཡོད་ཁུལ་གྱི་མ་རིག་པ་དེ་ལ་བཞག་པ་རེད། དེ་བཞག་པ་ཡིན་ན་ཡང་ཨ་ནི་ཐུན་མོང་མ་རིག་པ་དེ་ཨ་ནི་འཕགས་པའི་རྒྱུད་ལ་ཡོད་པའི་ངེས་པ་ཡོད་མ་རེད། ག་ལ་ན་ཨ་ནི་ཉོན་ཡོད་ཁོ་རང་འཕགས་པའི་རྒྱུད་ལ་ཡོད་མ་གཏོགས་ཨ་ནི་འཕགས་པའི་རྒྱུད་ཀྱི་ཉོན་ཡོད་དེ། འགྲིག་མ་རེད། དཔེར་ན་ང་ཚོ་འགོག་པ་མཉམ་གཞག་གནས་སྐབས་སུ་ཨ་མདོ་དགྲ་བཅོམ་མཐར་ཐུག་གོ་ལབ་དུས་ཙམ་པ་ལ་འཕགས་པའི་རྒྱུད་ལ་ག་རེ་ཟེར་ཉོན་ཡོད་པ་སྲིད་པ་རག་རེད། ལྡོག་ཚ་གནས་སྐབས་ལྡོག་ཚ་ཅན་མཐར་ཐུག་གི་ལྡོག་ཚ་ཅན་གཅིག་ནས་མཐར་ཐུག་གི་ལྡོག་ཚ་དེ་ཨ་ནི་ས་བརྒྱད་པ་མན་ཆད་ཡོད་རེད། དེ་ལ་ངས་བསམ་འཆར་ཏིག་ཙམ་ཞིག་གཏོང་རོགས། ཉོན་ཡིད་མཚུངས་ལྡན་དང་བཅས་པའི་མ་རིག་པ་ཟེར་དེ། སྤྱིར་བཏང་ཉོན་ཡིད་དེ་ཡིད་དེ་འཕགས་ལམ་མ་ཐོབ་ཀྱི་བར་དུ་རྟག་ཏུ་མངོན་དུ་གྱུར་པ་ཡིན་ཙམ་པ་ལ་འཕགས་པའི་ལམ་མ་ཐོབ་ཀྱི་བར་དུ་རྟག་ཏུ་མངོན་དུ་གྱུར་པ་གསུངས་ལ། དེ་ཙམ་པ་ལ་ཉོན་ཡིད་མཚུངས་ལྡན་དང་བཅས་པའི་གི། ཨ་ནི་ཉོན་ཡིད་མཚུངས་ལྡན་དང་བཅས་པ་ལ་བཞག་གི་རེད་ཟེར་དེ་འཕགས་ལམ་མཁན་གྱི་ཉོན་ཡིད་དེ་མ་ཡིན་པ་ཅིག་རེད་བ། ཉོན་ཡིད་ངོ་བོར་གྱུར་པའི་གི་ཨ་ནི་ག་རེ་ཟེར་བ་རེད། བདག་འཛིན་ཞུ་ཟེར་དེ་ལས་མ་གཏོགས་སྤྱིར་བཏང་ནས་འཕགས་ལམ་མཁན་ལ་ཡང་ཉོན་ཡིད་ཟེར་ད་དེ་ག་ཡོད་ཟེར་ན་དེ་ཡོད་དགོས་ཟེར་ནས་འཕགས་ལམ་མཁན་གྱི་ཉོན་ཡིད་དེ་ས་མ་རེད། ཁོ་གཞི་བྱེ་བྲག་པ་ཆགས་པ་བཀག་ནས། ཨ་ནི་ཉོན་ཡིད་ངོ་བོར་གྱུར་པའི་བདག་འཛིན་ཡིན་ཏེ་ཁྱེད་ཀྱི་དེ་འདྲའི་ཡན་ལག་བཅུ་གཉིས་ནང་ཚན་བཅུ་པོ་མ་རིག་པའི་བྱ་བ་མེད། སྤྱིར་བཏང་ནས་ཁོ་གི་ཉོན་ཡིད་བཅུ་རྟོགས་པ་དེ་དང་མཚུངས་ལྡན་ལས་དེ་འདྲའི་མ་ཡིན་པ་ཅིག་ག་འདྲ་ཅིག་ལ་གོ་རེད་ཟེར་ན། ཐག་ཆོད་ཚིག་དོན་ནང་ལ་ག་རེ་ཟེར་ན། ཁྱོད་ཡན་ལག་12ནང་ཚན་དུ་གྱུར་པའི་ཐོག་མ་མ་རིག་པ་ཡིན་ན། ཁྱོད་ཡིན་ན་ཡན་ལག་12ནང་ཚན་དུ་གྱུར་པའི་མ་རིག་པ་ཡིན་པས་ཁྱབ་ལ། ད་ཚིག་དོན་ནང་ལ་དགོངས་པ་འགྲོ་གི་འདུག་ད་ཐག་ཆོད་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། སོ་སོ་སྐྱེ་བོའི་རྒྱུད་ཀྱི་གང་ཟག་གི་བདག་འཛིན་ཅིག་ཡོད། འོ་དེ་ནང་ན་ཡན་ལག་12ནང་ཚན། སོ་སོ་སྐྱེ་བོའི་རྒྱུད་ཀྱི་ཡན་ལག་12ནང་ཚན་དུ་གྱུར་པའི་ཐོག་མ་མ་རིག་པ་དེ་ཚོ་དོན་གཅིག་ཙམ་གསུངས་གནང་ཞིང་། ད་སོ་སོ་སྐྱེ་བོའི་རྒྱུད་ཀྱི་གང་ཟག་གི་བདག་འཛིན་དང་མཚུངས་པར་ལྡན་པའི་མ་རིག་པ་དེ་གལ་སྲིད་ཡན་ལག་12སོ་སོ་སྐྱེ་བོའི་རྒྱུད་ཀྱི་ཡན་ལག་12ནང་ཚན་གྱི་ཐོག་མ་རིག་པ་དང་དོན་གཅིག་ཡིན་ན། ཁྱོད་ཡིན་ན་ཡན་ལག་12ནང་ཚན་གྱི་ཐོག་མ་རིག་པ་ཡིན་དགོས་མ་རེད་པས། ག་རེ་ཟེར་ན་སྤྱི་དོན་ནང་ལ་ག་རེ་འདུག་རེད། ཁྱོད་ཡན་ལག་12ནང་ཚན་གྱི་ཐོག་མ་མ་རིག་པ་ཡིན་ན། ཁྱོད་ཡིན་ན་ཡན་ལག་12ནང་ཚན་གྱི་མ་རིག་པ་ཡིན་པས་ཁྱབ་ལ། དོ་འོ་དེ་དང་མི་འགལ་ཚུལ་གཅིག་དང་། ད་གང་ཟག་གི་བདག་འཛིན་དེ་ལ་ཀུན་བརྟགས་དང་དེ་འདྲ་ཁྱོན་ནས་ཡོད་མ་རེད་ལབ་པ་ར། ད་མེད་དུས་ཨ་ན། དཔེར་ན་ལས་འབྲས་ལ་རྨོངས་པའི་མ་རིག་པ་ཅིག་ཡོད་ར། དེའི་ཀུན་ནས་བསླངས་པའི་གཉིས་པ་འདུ་བྱེད་ཀྱི་ལས། དཔེར་ན་མིའི་སྐྱེ་བ་འཕེན་བྱེད་ཀྱི་ལས་ག་རེ་ཅིག་བསགས་ཡ་ཡོད་མ་རེད། ཐོག་མ་མ་རིག་པ་ཡིན་ན་ཁྱོད་ཡིན་ན་ཡན་ལག་12ནང་ཚན་གྱི་ཐོག་མ་མ་རིག་པ་ཡིན་དགོས་རེད། ཡིན་ན་ཡང་ཡན་ལག་12ནང་ཚན་གྱི་ཐོག་མ་མ་རིག་པ་དང་སོ་སོའི་སྐྱེ་བོའི་རྒྱུད་ཀྱི་ཡན་ལག་12མ་རིག་པ་གཉིས་དོན་གཅིག་ཡིན་ན་ཡོད་མ་རེད། ད་ཟེར་ན། ཡོད་མ་རེད། སོ་སོ་སྐྱེ་བོའི་རྒྱུད་གང་ཟག་གི་བདག་འཛིན་དང་། ཡན་ལག་12ནང་ཚན་གྱི་ཐོག་མ་མ་རིག་པ་ཡིན་ན་གྲུབ་མཐའ་བློ་མ་འགྱུར་བའི་གང་ཟག་རྒྱུད་ལ་ཡོད་དགོས་པའི་ཕྱིར་ན་ཡོད་དེ་འདྲ་འདུག་སོ་སོ་སྐྱེ་བོའི་རྒྱུད། དོན་གཅིག་ལ་ནི་ཡོད་མ་རེད། ད་ལྟ་ཐག་ཆོད་ནང་ལ་གསུངས་ཡོད་དེ་ཡན་ལག་12ནང་ཨ་ནི་ཐོག་མ་རིག་དེ་ག་ནང་བཞིན་ཨ་ནི་དྲི་བ་དྲིས་ལན་ཟེར་མཁན་དེ་ཚོ་ཡང་ཨ་ནི་བར་དུ་གནང་སོང་། ད་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡི་རོ། ད་འདི་མ་ཨ་ནི་ངས་དེ་མ་ཨ་ནི་ག་ས་ད་དེ་ནོ་ཟེར་ན་མི་སྲིད་ཅིག་རྒྱག་ཤེས་ཟེར་གྱི་འདུག་རོ། ད་ཡིན་ན་ཡང་ད་དེ་རིང་གི་ཨ་ནི་ཁོ་རང་གི་ཨ་ནི་རྩོམ་ཆོས་དེ་ཨ་ནི་བརྗོད་བྱ་གཙོ་བོ་དེ་མ་ག་རེ་ག་ལ་བལྟས་ལ་འདུག་ཞེས་ཟེར་དུས་ཙམ་པ་ལ། ད་རྟེན་འབྲེལ་ཡན་ལག་12ཀྱི་ཨ་ནི་ནང་ཚན་གྱི་ཐོག་མ་མ་རིག་པའི་ཨ་ནི་སྐོར་ལ་རེད་རོ། ད་དེ་ཡིན་དུས་ཙམ་པ་ལ་དེ་ཡང་ཨ་ནི་ས་བཅད་གཉིས་ཀྱི་སྒོ་ནས་མར་བཀྲམ་སྟེ་ཨ་ནི་རྟེན་འབྲེལ་སྤྱིའི་རྣམ་གཞག་དང་ཨ་ནི་གནད་འགག་གི་ཐད་ནས་བྱེ་བྲག་ཏུ་བཤད་པ་དེའི་སྒོ་ནས་འཆད་དུས། ད་རྟེན་འབྲེལ་སྤྱིའི་རྣམ་གཞག་དེ་མར་བཤད་ཡིན་དུས་ཙམ་པ་ལ་ཨ་ནི་རྟེན་འབྲེལ་སྤྱི་དང་རྟེན་འབྲེལ་ཟེར་ཡིན་དུས་ཙམ་པ་ལ་རྟེན་འབྲེལ་དེ་ལ་ཨ་ནི་རྒྱུ་རྐྱེན་གྱི་རྟེན་འབྲེལ་དང་ཨ་ནི་དེ་ག་ནང་བཞིན་ཆ་བྱད་ལ་ལྟོས་པའི་རྟེན་འབྲེལ་དང་ཨ་ནི་མི་ཉམས་བཏགས་ཡོད་ཙམ་གྱི་རྟེན་འབྲེལ་ཨ་ནི་དེ་ག་ནང་བཞིན། ཨ་ནི་དེ་ནང་ལ་ཨ་ནི་གྲུབ་མཐའ་སོ་སོ་ཡི་ཨ་ནི་འདོད་ཚུལ་ག་འདྲ་ཡིན་མིན། ཨ་ནི་དེ་ཡང་ཨ་ནི་སེམས་ཙམ་པ་མན་ཆད་ཀྱིས་ཨ་ནི་རྒྱུ་རྐྱེན་གྱི་རྟེན་འབྲེལ་ཁོ་ན་བཤད་པ་དང་དེ་ག་ནང་བཞིན། རང་རྒྱུད་པའི་ཡང་ཆ་ཤས་ལ་བརྟེན་པའི་རྟེན་འབྲེལ་དང་ཐལ་འགྱུར་བའི་ད་ཧ་ཅང་ཕྲ་བ་ད་དེ་མི་ཉག་ལྟ་ཡོད་ཚད་ནས་དུ་རུ་སུ་ཅིག་ཡང་ན་འོ་དེ་གསུངས་གནང་སོང་། ད་དེ་ལ་སོགས་ནས་དྲི་བ་བཏང་གི་སྐབས་དེ་དྲི་བ་བཏང་གི་ཡིན་གྱི་ཡང་ན་ད་ན་དེ་ག་ས་ད་ལྟ་ན་འབྲས་སྒྲིབ་རྒྱུ་རྐྱེན་ལས་སྐྱེས་པ་ནི་འབྲས་སྒྲིབ་མ་གཏོགས་པ་དངོས་པོ་ལ་བྱ་དགོས་སོ་ཞེས་པའི་སྐབས་སུ་ཨ་ནི་རྒྱུ་རྐྱེན་གྱི་རྟེན་འབྲེལ། རྒྱུ་རྐྱེན་གྱི་རྟེན་འབྲེལ་འདི་དཔེར་ན་ད་དེ་སེམས་ཙམ་པ་མན་ཆད་ཀྱི་ཨ་ནི་རྒྱུ་རྐྱེན་གྱི་རྟེན་འབྲེལ་མ་གཏོགས་ཨ་ནི་གཞན་དག་མི་འདོད་པ་རེད་པས། དེ་མི་འདོད་པ་ཡིན་པ་ཡིན་ན་ད་ལྟ་ནི་བྱེ་བྲག་སྨྲ་བའི་ནང་གསེས་ནས་བརྒྱུད་པའི་ནད་པ་གཅིག་གིས་ཨ་ད་ག་ཟེར་ན་དུ་མ་གཅིག་གི་ཆོས་དེ་ཚོ་ཡང་ད་རྟེན་འབྲེལ་གྱི་རྣམ་གཞག་ཁས་ལེན་དགོས་པ་འདི་ག་འདྲ་རེད་ཤག་ཟེར་ན་དྲི་བ་ཞིག་བཏང་། འོ་དེ་ནས་ཀྱི་ཨ་ནི་དོགས་གཅོད་ཅིག་བཏང་སོང་རོ། ད་དེ་ལ་ཨ་ནི་ཁོ་རང་ད་ལན་རྒྱག་གི་ངོས་ནས་ཨ་ནི་དེ་སྤྱི་ཡོངས་བྱས་ནས་མ་གཏོགས་ཨ་ནི་སྤྱི་དང་ཨ་ནི་ག་ཟེར་ན་གྲུབ་མཐའ་འོག་མ་ལ་ཡང་ཨ་ནི་ག་ཟེར་ན། འོ་ཆོས་དང་དེ་རྟེན་འབྲེལ་གྱི་དེ་ནི་རྣམ་གཞག་དེ་ངེས་ཤིག་འོ་དེ་འདྲ་ཅིག་བཞག་ཆོག་ཟེར་ནས་ཅིག་ལན་རྒྱག་ཚུལ་རེད་ཟེར་རོ། ད་དེ་ག་ནང་བཞིན་ཨ་ནི་ཆ་ཤས་ལ་ལྟོས་པའི་རྟེན་འབྲེལ་སྐབས་སུ་ཨ་ནི་རྒན་གྱིས་དྲི་བ་བཏང་ཡ་ལ་ཨ་ནི་དཔེར་ན་ཆ་ཤས་ལ་ལྟོས་པའི་རྟེན་འབྲེལ་དེ་ནི་ཨ་ནི་རང་རྒྱུད་པའི་ཨ་ནི་རྟེན་འབྲེལ་གྱི་རྣམ་གཞག་འདོད་ཚུལ་དེ་ཡིན་པ་ཡིན་ན་ཨ་ནི་དཔེར་ན་ཨ་ནི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དེ་ཚོ་བཏགས་ཡོད་དེ་ཚོ་བཞག་ཡོད་དུས་ཙམ་པ་ལ་བུམ་པ་དེ་ཉིད་ཨ་ནི་རང་གི་ཡན་ལག་གི་སྟེང་ནས་བཏགས་འོང་བ་ལ་དེ་བཏགས་ཡོད་དུས་ཙམ་པ་ལ་དེ་ཚོ་ཨ་ནི་ཆ་ཤས་ལ་ལྟོས་པའི་རྟེན་འབྲེལ་སུ་འགྲོ་གི་རེད་འགྲོ་གི་མ་རེད། ད་དེ་ནི་ཆ་ཤས་ལ་ལྟོས་ནས་འགྲོ་བ་ཡིན་པ་ཡིན་ན། ད་དེ་ཚོ་ཡི་ཡང་རྒྱུ་རྐྱེན་གྱི་རྟེན་འབྲེལ་ལས་ལྷག་པའི་ཡང་ཆ་ཤས་ཀྱི་རྟེན་འབྲེལ་ཨ་ན་དོན་དག་དེ་ཡི་རང་རྒྱུད་པ་དེ་ཚོ་བཞེད་དེ་དེ་ཚོ་ཨ་ནི་ཕར་འདོད་ཐུབ་རེད་ཐུབ་མ་རེད། འོ་དེ་ནི་ཡི་ཡང་ད་དྲི་བ་དེ་ནང་སོ་དེ་ལ་དམིགས་བསལ་གྱི་ད་ལན་ཟེར་ན་ང་རང་གི་དམིགས་བསལ་གྱི་གསལ་པོ་ཞིག་ལ་ཕྱིན་མ་སོང་། དེ་ལན་གསལ་པོ་ཞིག་དམིགས་བསལ་གྱི་བྱུང་མ་སོང་དེ་ཚོ་ལ། ད་དེ་རྗེས་ལ་ཨ་ནི་ག་རེ་ཟེར་དུས་ཙམ་གནས་སྐབས་ཀྱི་རྟེན་འབྲེལ་བཞག་ཡོང་དུས་ཙམ་པ་ལ་ད་ཁོ་རང་གི་ཨ་ནི་དོགས་གཅོད་གཙོ་བོ་དེ་གནས་སྐབས་ཀྱི་རྟེན་འབྲེལ་དེ་མར་བཞག་ཡོང་དུས་ཙམ་པ་ལ་ཨ་ནི་རྟེན་འབྲེལ་ད་ཐོག་མ་མ་རིག་པའི་སྐོར་དེ་མར་བཞག་ཡོང་དུས་ཐོག་མ་མ་རིག་པའི་ངོ་བོ་ཁོ་རང་མར་བཞག་ཡོང་དུས་ཙམ་པ་ལ་ད་ཐོག་མ་མ་རིག་པའི་ཨ་ནི་ངོ་བོ་དེ་ལ་ཨ་ནི་ད་ཐོག་མ་མ་རིག་པ་ཁོ་རང་གི་ངོ་བོ་དེ་ཉིད་ཨ་ནི་ད་ཐོག་མའི་ཀུན་གཞི་ལ་སོགས་པའི་འདོད་པ་དང་ཨ་ནི་ཅི་དང་ཐལ་འགྱུར་བའི་ཨ་ནི་འཇིག་ལྟ་ལ་སོགས་པ་མ་རིག་པ་འདོད་མ་འདོད་དང་། ཨ་ནི་ཐོག་མའི་ཀུན་གཞི་ལ་སོགས་པ་དེ་ཚོ་གི་ཨ་ནི་འཇིག་ལྟ་མ་རིག་པ་མ་འདོད་པ་དང་། དེ་ཡང་ཐོག་མའི་ཀུན་གཞི་ལ་སོགས་པ་གི་འཇིག་ལྟ་དེ་ཉིད་མ་རིག་པ་དེ་ཉིད་ཨ་ནི་ཅི་དང་ཨ་ནི་རྨོངས་ཙམ་ལ་བྱ་སྟེ་རོ། མ་རྟོགས་པ་དང་ལོག་པར་རྟོག་པ་གཉིས་ཀྱི་ནང་ནས་ལོག་པར་རྟོག་པ་མ་ཡིན་པ་དེ་མ་རྟོགས་པ་ཙམ་ལ་བྱ་བ་སོང་ཙང་ཨ་ནི་འཇིག་ལྟ་དེ་ཉིད་མ་རིག་པ་མི་བྱེད་པ་རེད། ད་འདི་ལ་ཨ་ནི་དྲི་བ་ཡིན་ན་ཡང་ན་ག་རེ་ཟེར་དུས་ཙམ་པ་ལ་ད་ལྟ་འདི་རང་རྒྱུད་པ་དང་ཨ་ནི་ད་ལྟ་འདི་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་དང་དེ་ག་ནང་བཞིན་ཞི་འཚོ་ཡབ་སྲས་དང་ཨ་ནི་འཕགས་སེང་བྱེ་བྲག་པ་དེ་ཚོ་ཡིན་ཡང་ཨ་ནི་ད་ཁོ་རང་རྩོམ་ཆོས་འབྲི་མཁན་གྱི་ངོས་ནས་ཨ་ནི་ག་རེ་ཟེར་དུས་ཙམ་པ་ལ་འཇིག་ལྟ་འདི་ཉིད་མ་རིག་པ་མི་བྱེད་པར་འགྲོ་གསུངས་ཟེར་རོ། ད་འདི་ལ་དྲི་བ་སླེབས་ཡོང་དུས་ཙམ་པ་ལ་འཇིག་ལྟ་འདི་ཉིད་མ་རིག་པ་མི་བྱེད་པ་ཡིན་པ་ཡིན་ན། ད་དེ་ཚོ་གི་ལུགས་ལ་ཨ་ནི་འཇིག་ལྟ་འདི་ཉིད་མ་རིག་པ་མི་བྱེད་པ་ཡིན་ན་ད་ལྟ་ང་ཚོ་མཐའ་དཔྱོད་ལ་དེ་ཚོ་ནང་ལ་ཨ་ནི་ག་ཟེར་དུས་ཙམ་པ་ལ། ཉོན་མོངས་ཅན་གྱི་མ་རིག་པ་འཕགས་པའི་རྒྱུད་ལ་ཉོན་མོངས་ཅན་གྱི་མ་རིག་པ་ཡོད་པའི་ཕྱིར་ཏེ་འཇིག་ལྟ་ལྷན་སྐྱེས་ཡོད་པའི་ཕྱིར་ལ་ཡང་ད་ལྟ་འདི་སྐབས་སུ་དམིགས་བསལ་གྱི་ད་ཁུངས་དེ་འདྲའི་དམིགས་བསལ་གྱི་ཨ་ནི་ག་རེ་ག་རེ་ཡོད་ན་རོ། འཇིག་ལྟ་མ་རིག་པ། འཇིག་ལྟ་འདི་ཉིད་མ་རིག་པ་ད་ལྟ་འདི་མི་བྱེད་པ་དེ་ཡིན་རོ། ད་ལྟ་འདི་ད་འཕགས་སེང་ད་ལྟ་འདི་ཐོག་མའི་ཀུན་གཞི་གི་མི་བྱེད་པ་འདི་ལམ་རིམ་ཆེན་མོ་ནང་ལ་ཕལ་ཆེར་བྲིས་ཚར་བ་ཞིག་གསུངས་བཞིན་ཡོད་རོ། ད་ཡིན་ན་ཡང་ཞི་འཚོ་ཡབ་སྲས་དང་ད་ལྟ་ལེགས་ལྡན་འབྱེད་ལ་སོགས་པ་གིས་ཕལ་ཆེར་འཇིག་ལྟ་འདི་ཉིད་མ་རིག་པ་བྱེད་ཀྱི་རེད་ཟེར་འདུག་རོ། འཇིག་ལྟ་འདི་ཉིད་མ་རིག་པ་བྱེད་ཀྱི་རེད་ཟེར། ད་འདི་ལ་དམིགས་བསལ་གྱི་ད་འདི་ནང་བཞིན་ཨ་ནི་ཐལ་འགྱུར་བས་ཨ་ནི་འཇིག་ལྟ་འདི་ཉིད་མ་རིག་པ་འདོད་པ་དེ་ཁོ་རང་ད་ལམ་རིམ་ཆེན་མོ་འདི་ན་འདོད་པ་ཁུངས་དྲངས་ཤིང་དེ་ག་ནང་བཞིན་ཨ་ནི་ག་ཟེར་ན་ཐོག་མ་ལ་ཉོན་མོངས་རྒྱུད་ལ་མ་རིག་རྒྱུ་ཚོད་ལ་དེ་ཚོ་གི་ཁུངས་དྲངས་ཤིང་ཨ་ནི་འཇིག་ལྟ་མ་རིག་པ་འོ་དེ་ཆགས་འགྲོ་གི་རེད། ད་དོགས་གཅོད་གསུམ་པ་དེ་ལ་ཨ་ནི་ག་རེ་ཟེར་དུས་ཙམ་པ་ལ་ཁོ་རང་གི་ཨ་ནི་རྩོམ་ཆོས་ནང་ལ། ད་དེ་ཡན་ལག་12ནང་ཚན་དུ་གྱུར་པའི་མཐོང་སྤང་མ་རིག་པ་དེ་ནི་མཐོང་སྤང་དང་སྒོམ་སྤང་གང་ཡིན་དཔྱད་པ་གང་དུ་རེད་དོ། ད་མཐོང་སྤང་དང་སྒོམ་སྤང་གང་ཡིན་པ་དཔྱད་པ་གང་དུ་ཡིན་དུས་ང་ཚོ་སྤྱི་དོན་དང་དེ་ཚོ་ནང་ལ་ད་ཡན་ལག་12ནང་ཚན་དུ་གྱུར་པའི་ངོ་བོར་གྱུར་པའི་ང་ཚོ་མཐོང་སྤང་དང་སྒོམ་སྤང་གཉིས་ཀ་ཡོད་པ་གསུངས་པ་དེ་ག་ནང་བཞིན་རྣལ་འབྱོར་སྤྱོད་པའི་ས་ནང་ཡང་དེ་འདྲ་གསུངས་ཡོད་ལ། དེ་ག་ནང་བཞིན་ཨ་ནི་ད་ལྟ་དེ་རྣམ་བཤད་རྟོགས་པའི་སྣང་བ་ན་ཡང་ཨ་ནི་ག་རེ་ཟེར་དུས་ཙམ་པ་ལ་དེ་མཐོང་སྤང་དང་སྒོམ་སྤང་གང་ཡིན་ཞེ་ན། སྒོམ་སྤང་ཁོ་ན་ཡིན་པས་ཁྱབ་པ་མི་འཐད་དེ། མཐོང་སྤང་གིས་ཨ་ནི་མ་རིག་པའི་ལས་འབྲས་ལ་སྐུར་བ་བཏབ་པས་ལྟ་བ་ངན་པ་རྙེད་པའི་ངན་འགྲོའི་སྐྱེ་བ་འཕེན་པ་མི་སྲིད་པར་ཐལ་བའི་ཕྱིར་རོ་ཟེར་དུས་ཙམ་པ་ལ། ཡང་ཡན་ལག་12ནང་ཚན་དུ་གྱུར་པའི་མཐོང་སྤང་མ་རིག་པ་དེའི་ངོ་བོར་གྱུར་པའི་ཨ་ནི་མཐོང་སྤང་ཞིག་ཡོད་པ་ཞིག་བསྟན་ཡོང་འདུག་ཡིན་ན་ཡང་ད་ཁོ་རང་གི་རྩོམ་ཆོས་ཨ་ནི་འབྲི་མཁན་ངོས་ནས་ཨ་ནི་ཁོ་རང་གི་མར་བསམ་དོན་ཆེན་པོ་ཡིན་ཙམ་པ་ལ། ད་དེ་ཚོ་རྣལ་འབྱོར་སྤྱོད་པའི་ཨ་ནི་ས་ཡི་ཨ་ནི་སྒོམ་སྤང་བཀོད་པ་ཙམ་མ་གཏོགས་ཨ་ནི་ཡན་ལག་12ནང་ཚན་དུ་གྱུར་པའི་མཐོང་སྤང་མ་རིག་པ་དེ་ལ་མཐོང་སྤང་དང་སྒོམ་སྤང་གཉིས་མེད། འོ་དེ་ནི་ཞིབ་ཆ་བྱས་ཤེས་རོགས། དེ་མེད་པ་དེ་ཡང་ག་རེ་ཟེར་ཙམ་པ་ལ། དེ་གོང་གི་ལུང་འདི་ཟ་དུ་ཁོ་རང་གི་དགོངས་པ་ག་རེ་ཞིག་ཟེར་དུས་ཙམ་པ་ལ། སྤྱིར་བཏང་ཨ་ནི་མ་རིག་པ་དེ་ལ་མཐོང་སྤང་དང་སྒོམ་སྤང་གཉིས་སུ་ཕྱེ་བ་མ་གཏོགས་ཨ་ནི་ཉོན་མོངས་ཅན་གྱི་མ་རིག་པ་དེ་ལ་མཐོང་སྤང་དང་སྒོམ་སྤང་གཉིས་སུ་ཕྱེ་བ་མ་གཏོགས་ཡན་ལག་12ནང་ཚན་དུ་གྱུར་པའི་མཐོང་སྤང་མ་རིག་པ་དེ་ལ་ཨ་ནི་མཐོང་སྤང་དང་སྒོམ་སྤང་གཉིས་ཕྱེ་བ་མ་ཡིན་ཟེར་དེ་ནི་ཁུངས་མ་འདྲ་ཆགས་ཡོད། ད་དེ་ནས་ཡིན་པ་ཡིན་ན་སྤྱི་དོན་ནང་ལ་ཡང་ཡིན་ན་ཡང་དེ་ང་ཚོ་དེ་ས་བོན་ས་རྐྱང་ཡོད་ལ། ག་ཟེར་དུས་ཙམ་པ་ལ་ལུགས་དང་པོ་མི་འཐད་དེ་ཟེར་རོ། ལུགས་དང་པོ་ད་ལྟ་དེ་དོན་གསལ་འཇུག་ངོར་གྱི་ལུགས་ཅིག་བཞག་ཡོང་དུས་ཙམ་པ་ལ་དེ་མི་འཐད་དེ། དེ་ཡན་ལག་12ནང་ཚན་དུ་གྱུར་པའི་ཨ་ན། དེ་ཡན་ལག་12ནང་ཚན་དུ། དེ་ག་ས་ལུགས་དང་པོ་མི་འཐད་དེ། དེ་ཡན་ལག་12ནང་ཚན་དུ་གྱུར་པའི་ཨ་ན། ཐོག་མ་སུ་གྱུར་པའི་ཡན་ལག་12ནང་ཚན་དུ་གྱུར་པའི་མ་རིག་པ་སྤངས་པའི་ཕྱིར་ཏེ་ལབ་ཡོད་ལོ། ཐོག་མ། ཡན་ལག་12ནང་ཚན་དུ་གྱུར་པའི་ཐོག་མ་མ་རིག་པ་ཚིག་གསལ་པོ་གསལ་རྐྱང་ཡོད་རོ། སྤྱི་དོན་ནང་ད་དེ་གསལ་པོ་འགྲོ་མ་སོང་། དེ་ཚོ་དེ་ད་དེ་ཚིག་ཟིན་དང་མ་བྱས་པ་ཡིན་པ་ཡིན་ན་དེ་སྐད་ཡིན་འགྲོ་དེ་ཆགས་འགྲོ། དེ་ག་ནང་བཞིན་ཨ་ན་ག་ཟེར་ན་ད་ལྟ་རྟོག་གེ་ནང་མ་བྱ་ཡིན་དུས་ཙམ་པ་ལ་ཐོག་མ་སུ་གྱུར་པའི་ཡན་ལག་12ནང་ཚན་དུ་གྱུར་པའི་མ་རིག་པ་ཡོད་ཟེར་ཏེ་ཁུངས་དྲངས་ཡོང་དུས་ཁོ་རང་ཙམ་པ་ལ་ཁོ་རང་གིས་ག་རེ་ཟེར་དུས་ཙམ་པ་ལ་ཡང་སྲིད་ཕྱི་མ་འཕེན་བྱེད་ཀྱི་ཀུན་བཏགས། ཀུན་བཏགས་ཀྱི་ཡང་འདི་ནས་ཀྱི་གྲུབ་སྟེ་ཡང་ན་ག་རེ་ཟེར་དུས་ཙམ་པ་ལ་དེ་བྱས་རྗེས་ཡང་ན་ཡང་སྲིད་ཕྱི་མ་འཕེན་བྱེད་ཀྱི་ལས་ཟེར་ཡོད་འདུག་ཟེར་དུས་ཙམ་པ་ལ་ཨ་ན་ང་ཚོ་འདི་ད་ལྟ་འདི་ད་ཚིག་ཟིན་འདི་ཚོ་འདི་མར་བཏང་ཡོང་དུས་ཙམ་པ་ལ་ཨ་ན་སྤྱིར་བཏང་མ་རིག་པ་ལ་སྦྱར་བ་རེད་ཟེར་ན་འདི་ནས་དགོངས་པ་འགྲེལ་ན་ཡང་འདི་ཁག་པོ་རུ་མི་འདུག་འོ་དེ་ནས་ཅི་ཞུ་ཡིན་ན་ཡང་ཞེ་ན་མེད་དུ་ཞུ། ད་ང་ཚོ་མདོ་སྡེ་ལ་མདོ་ལ་འགྱུར་བ་གི་ལྡེ་མིག་ལྟ་བུ་དེ་ཡིན་ཟེར་དུས་ལ་ང་རང་ཚོ་ཡིག་ཆ་དེ། ཡིག་ཆ་ནང་གཅིག་ཡག་ཐག་ཆོད་ཅིག་ངེས་ཚར་དུས་ཡང་དེ་ཕར་གྱི་ཁུངས་འདྲ་དང་སངས་རྒྱས་ཀྱི་དགོངས་པ་དང་མདོ་ལ་གཏུག་དགོས་དེ་གལ་ཆེན་པོ་ཞིག་ཆགས་འདུག་ཟེར། ང་ཚོ་གི་རྒྱ་ཡིག་གི་གསུང་རབ་དེ་གདམས་ངག་ལ་ཆགས་པ། རྒྱ་ཡིག་གསུང་རབ་གདམས་ངག་ལ་ཆགས་དགོས་དུས་ད་ཡིག་ཆ་རེད། ཨ་ནི་རྒྱ་གར་མཁས་པའི་གཞུང་རེད། ཡིག་ཆ་རེད། ཚང་མ་ཁོ་མ་ས་ཆོག་ཆོག་བཟོ་ཡོད་དེ། ཡང་དེ་ཡང་བསྐྱར་སངས་རྒྱས་རང་གི་མ་ཤེས་སུ་ཡོད་དུས་སྐབས་དེ་དུས་ཀྱི་སངས་རྒྱས་ཞལ་བཞུགས་ཀྱི་གདུལ་བྱ་དེ་ཚོ་ལ་བཀའ་དྲིན་དྲན་གསུངས་འདུག་དེ་ལྟར་ད་ལྟ་ང་ཚོ་མཁས་པ་ཚོ་གི་མ་དགོངས་པ་སྤྲད་བཞག་གི་བར་ལ་སོ་སོ་རང་སྒེར་རང་ཉིད་ཀྱི་ཕར་འཇུག་ནས་ད་དེང་སང་གི་ཡིག་ཆ་ལྟ་ཚར་ཡི་ཞུ་གི་དེ་ཚོ་མེད་ན་སངས་རྒྱས་ཀྱི་མདོ་རྐྱང་པ་དེ་གི་ཕོ་ག་ཚད་རྒྱག་ས་རེད། སོ་སོ་ག་ཚད་གོ་ས་རེད། འོ་དེ་ངེས་པར་དུ་འཇུག་དགོས་གལ་ཆེན་པོ་ཡིན་ས་རེད། མདོ་སྔགས་ག་འདྲ་ཡིན་ན། སོ་སོའི་རྩ་བའི་བླ་མའི་གི་མན་ངག་དེ་ནི་དེ་ནི་ཡིག་ཆ་སོགས་དང་ཡིག་ཆ་གི་དགོངས་པ་དེ་རྒྱ་གར་མཁས་པའི་གསུང་། རྒྱ་གར་མཁས་པའི་གསུང་དེ་ཡང་མཐར་ཐུག་ན་ཆུ་བོ་གང་ལ་ཐུག་ས་ང་ཚོ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གདམས་ངག་དྲི་མ་མེད་པ་ཅིག་རེད་འདུག་བསམ་གི་གདམས་ངག་དེ་ཆགས་ཡོད། ཨ་ནི་དངོས་གནས་ག་རེ་ཟེར་བའི་ད་རྒྱ་ཡི་དགོངས་པ་བདེ་བླག་ཏུ་རྙེད་པ་ཟེར་རྒྱུ་ལ་འདྲ་ཞིག་མི་འདུག་དེ་ཆགས་དགོས། ད་རྒྱ་ཡི་དགོངས་པ་བརྩི་དགོས་ལ་ང་ཚོ། དེ་རིང་སང་ང་ཚོ་ན་ཅིག་ཐུགས་སྣང་ཆུང་ས་ཅིག་དེ་རེད་འདུག་སྐབས་རྣམ་པ་ལྟ་ཚར་དུས་ཡན་ལག་12ཀྱི་གསུང་ས་མདོ་ག་རེ་ག་རེ་རྗེས་སུ་ཅིག་ལ་ན་ཕལ་ཆེར་ཕལ་ཆེར་ཐུགས་སྣང་མ་ཡིན་པ་རེད། ང་ཚོ་ཡོངས་གྲགས་ཀྱི་གྲངས་དེ་ས་ལ་སྦྱངས་པའི་མདོ་དེ་གྲངས་རེད། སྤྱིར་བཏང་མངོན་རྟོགས་རྒྱན་དེ། མཐོང་ལམ་རྩེ་སྦྱོར་ཞེས་པ་རེད། ང་ཚོ་རྗེས་ཐོབ་ཀྱི་ཉམས་ལེན་དུ་སོན་པ་རེད། མཉམ་བཞག་ལ། ཨ་ནི། སྲིད་པའི་རྣམ་མཁྱེན་གྱི་ཏིང་ངེ་འཛིན་ལ་མཉམ་པར་བཞག་རྗེས་ཐོབ་ཀྱི་ག་རེ་བྱེད་ཀྱི་རེད་ཟེར་ན་རྟེན་འབྲེལ་གཞུང་གི་དོན་ལ་ཨ་ནི། བྱང་ཆུབ་སེམས་དཔའ་དེ་གིས་དེ་ཉམས་ཤིག་གནང་གི་རེད་ཟེར་ཏེ། རྟེན་གྱི་ནི་དབུས་ལུགས་དེ་ལུང་དེ་ལ་རྟོགས་པ་བྱས་ཟེར། ད་དེ་ཟེར་དུས་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་གི་དགོངས་པ་འགྲེལ་དགོས་རེད། དེ་ཤེར་ཕྱིན་གྱི་མདོ་སྡེ་གི་ནང་ལ་ནི་ཡན་ལག་12ག་རེ་གསུངས་འདུག་དཔེར་ན་ཡུམ་རྒྱས་འབྲིང་བསྡུས་སོགས་ནང་ལ་ཡན་ལག་12ཀྱི་དེ་འདྲ་ས་ལ་སྦྱངས་པའི་མདོ་ནང་བཞིན་ཡོད་མ་རེད་དེ། ག་རེ་ག་རེ་གསུངས་འདུག་ལུང་འཇུག་ལྡོག་ག་འདྲ་གསུངས་ཡོད་རེད། ད་ས་ལ་སྦྱངས་པའི་མདོ་རྐྱང་རྐྱང་གང་དེ་ཡང་དག་གཞན་དག་ག་བ་ག་བ་ཡོད་རེད་ཟེར་ན། དམ་ཆོས་པད་དཀར་ནང་ལ་གསལ་པོ་ཡོད། གཅིག་པ་གཅིག་རྐྱང་ཡོད་རེད། དམ་ཆོས་པད་དཀར་ནང་གསུང་ཡ་དེ་དང་ས་ལ་སྦྱངས་པའི་མདོ་གི་གསུང་ཡ་གཉིས་དེ། རྟེན་འབྲེལ་མར་འགོ་བཙུགས་དུས་ནས་ཨ་ནི་གཡོ་བ་མེད་པའི་རྐྱེན། མི་རྟག་པའི་རྐྱེན། ནུས་པའི་རྐྱེན་གསུམ། ནུས་པའི་རྐྱེན་གྱི་སྐབས་སུ་ནི་གནས་སྐབས་པའི་རྟེན་འབྲེལ་འགྲུབ་པ་གསུངས་ཡོད་པ། ད་དེ་རྣམས་ནི་སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་ནི་ཆོས་མཐོང་། ཆོས་མཐོང་བ་དེ་སངས་རྒྱས་མཐོང་གསུང་ཡ་དེ་གཅིག་པ་གཅིག་རྐྱང་། ཡིན་ནའང་ད་ས་ལ་སྦྱངས་པའི་མདོ་རྐྱང་རྐྱང་དྲངས་བསྡད་པ། དམ་ཆོས་པད་དཀར་དེ་བ་མཁས་པ་སུ་གཅིག་དྲངས་དེ་ག་ལ་ཡིན་ན་བསམ། ཁོ་ནི་གཅིག་པ་རེད། དེ་ནས་ཡང་སངས་རྒྱས་ཀྱི་གསུང་མདོ་ཡི་ལུང་གི་སྐབས་སུ་ཡན་ལག་12ཟེར་ཁ་ཁྱི་ག་བ་ལ་ཡོད་རེད། ཡན་ལག་12། འོ་ད་དེ་མདོ་བ་གིས་བྱས་པ་ཡིན་ན་གནས་མལ་གྱི་གཞི་དང་གསུངས་ཡོད་རེད་བ། གནས་མལ་གྱི་ནི་གསུང་དུས་གང་ལ་ག་རེ་གསུངས་ཟེར་ན། ཨ་ནི་གཙུག་ལག་ཁང་དེ་འདྲའི་ནང་ལ་ཡ་ག་རེ་བྲིས་དགོས་གསུངས་དུས་སྒོ་ཁྱམས་ཀྱི་ནང་ལ་ཡ་ཁོར་ཡུག་འཁོར་ལོ་ཆ་ལྔ་པ་དེ་བྲིས་ཤོག་གསུངས་གང་ལ། འོ་ན་ཁོར་ཡུག་འཁོར་ལོ་ཆ་ལྔ་པ་དེ་བྲིས་ཤོག་གསུང་ཡ་དེ་ཁོར་ཡུག་འཁོར་ལོ་ཆ་ལྔ་པ་དེ་ག་པར་གསུངས་ཡོད་རེད་ཟེར་ཡ་དེ་བྲིས་ཡ་གི་ལུགས་སྲོལ་དེ་ག་པར་བྱུང་ཟེར། སངས་རྒྱས་ཞལ་བཞུགས་དུས་ནས་ང་ཚོ་སྲིད་པ་འཁོར་ལོ་བྲིས་ཡ་གི་ཕྱག་སྲོལ་དེ་བྱུང་ཤག་སངས་རྒྱས་ཞལ་བཞུགས་དུས་ལས་མཐའ་འཁོབ་ཀྱི་རྒྱལ་པོ་སྒྲ་སྒྲོགས་ཟེར་མཁན་དེ་གའི་དབུས་ཀྱི་རྒྱལ་པོ་ཨ་ནི་གཟུགས་ཅན་སྙིང་པོ་རེད་ད། སེར་སྐྱ་ཁོ་གཉིས་གཟུགས་ཅན་སྙིང་པོ་རེད། དེ་ལ་ཡང་ཕར་ཟེར་ལྕེས་ཕར་ཟེར་བསྐུར་ཡ་གི་ལུགས་སྲོལ་འདུག་ཨ་ནི་མཐའ་འཁོབ་ཀྱི་རྒྱལ་པོ་སྒྲ་སྒྲོགས་དེ་སངས་རྒྱས་ཀྱི་མཚན་སྙན་གྲགས་ཐོས་ནས་དད་པ་ཡོད་མཁན་ཅིག་རེད་བ། ཨ་ནི་རྒྱལ་པོ་གིས་སངས་རྒྱས་ལ་ཞུས་ནས་ང་ལ་མཐའ་འཁོབ་ཀྱི་རྒྱལ་པོ་སྒྲ་ དགྲ་གྲོགས་དེ་ང་གཉིས་གྲོགས་པོ་ཞིག་ཡིན། ད་དེང་སང་སངས་རྒྱས་ཀྱི་མཚན་སྙན་གྲགས་ཐོས་ནས་དད་པ་ཡང་འདུག་ཨ་ནི་དེ་ལ་ཡང་ཕར་རྔན་པ་ཅི་ག་རེ་དགོས་ཀྱི་རེད་ཟེར་ཞུ་དུས་བཅོམ་ལྡན་འདས་ཀྱིས་ཨ་ནི་རྒྱལ་པོ་དགྲ་གྲོགས་དེ་ཆེད་དུ་གྱི་གདུལ་བྱ་ཁྱད་པར་དུ་འཕགས་པ་ཞིག་ཡན་ལག་12་ཀྱི་མར་རི་མོ་བྲིས་ནས་བསྐུར་བཞག་དུས་དེ་ལ་བརྟེན་ནས་ཨ་ནི་བདེན་པ་མཐོང་ཐུབ་མཁན་ཅིག་རེད་བ། དེ་བྱས་ནས་ནི་གཟུགས་ཀྱི་སྙིང་པོ་ལ་དེ་ནི་ཡན་ལག་12་མར་བྲིས་ནས་བཏང་ཤོག་གསུངས་ནས་སངས་རྒྱས་བཅོམ་ལྡན་འདས་རང་གིས་ས་ལེ་སྦྱར་གྱི་མདོ་གི་དངོས་བསྟན་གྱི་དོན་དག་དེ་རི་མོ་བྲིས་བཅུག་ནས་ཕར་བསྐུར་གནང་བ། རི་མོ་དང་པོ་དེ་རྒྱལ་པོ་དགྲ་གྲོགས་ལ་ཕར་ཨ་ནི་ཡན་ལག་12་སྲིད་པའི་འཁོར་ལོ་དགྲ་འདུལ་སྲིད་པའི་འཁོར་ལོ་དེ་རེད། འོ་དེ་བྲིས་བཅུག་ནས་ཨ་ནི་ཕར་གནང་། རྒྱལ་པོ་དགྲ་གྲོགས་ཀྱི་ཕྱག་ལ་འབྱོར་བ་དང་། ཁོ་རང་གི་རི་མོ་འདི་ལ་བལྟས་ནས་དགོང་དག་གཅིག་ལ་མཉམ་བཞག་ཟེར་གྱི་རེད་པས། ད་སང་ཉིན་ནམ་སད་སད་བར་དུ་གཟིགས་ནས་སང་ཉིན་ནམ་སད་དུས་ཁོ་བདེན་པ་མཐོང་ཚར་རེད། ད་དེ་ཡ་མཚན་པོ་ཞིག་རེད། ད་རྟེན་འབྲེལ་ཡན་ལག་12་སྐོར་དེ་རེད་བ། འོ་དེ་འདྲ་ཡིན་ཙང་དེ་ང་ཚོ་ཁོའི་ཁ་ལོ་ཆ་ལྔ་པ་བྲིས་སྟངས་དེ་འགྲོ་བ་གནས་པ་ལ་བྱས་ནས་ཡོད་བ། འོ་བྲིས་སྟངས་དེ་འོ་དེ་དེ་འདྲ་ལ་སོགས་པ་ད་ང་ཚོ་ཡན་ལག་12་གསུང་ས་གི་མདོ་སྡེ། ད་བསྟན་བཅོས་དབང་དུ་བྱས་པ་ཡིན་ན་མཛོད་ནང་ལ་གནས་བཟང་པོ་ནས་ཅིག་གསུང་གི་རེད་བ། འོ་དེ་ནས་ག་བ་ག་བ་འདུག་དེ་ཕར་ཞིབ་འཇུག་བྱེད་དགོས་ཡ་དཔེ་གལ་ཆེན་པོ་ཡིན་ས་རེད། དེ་ནས་རྩོམ་ཡིག་བྲིས་སྟངས་དཔེ་ཡག་པོ་བྲིས་ཤག་ཨ་ནི་རེད་དེ་ད་ལྟ་དེ་སྤྱི་བཏང་ནང་རྒྱུད་མ་གླེང་ཡོང་དུས་གང་ཡན་ལག་12་སྐོར་གྱི་གླེང་བསླངས་ཡོང་དུས་ཡིན་གཅིག་མིན་གཉིས་དང་པོ་མདོ་ཡི་ཤེས་བྱེད་འགོད་པ་སོགས་རེད་ཅིག་ཡང་ན་བརྟག་དཔྱད་སྤེལ་ཁ་སོགས་རེད། ཡང་ན་ས་ལེ་སྦྱར་གྱི་མདོ་སོགས་རེད། ཡང་ན་འདུལ་བ་གནས་མང་གི་བཤད་ལས་དེ་རེད། དེར་མ་བྱུང་རེད་ཟེར་ཡ་རྟེན་འབྲེལ་སྐོར་ཏོག་ཙམ། དེ་ཡང་ནི་གཡོ་བ་མེད་པའི་རྐྱེན་མ་དག་པའི་རྐྱེན་མེད་པའི་རྐྱེན་གསུམ་གྱི་ས་བཅད་དང་ཧ་ལས་པ་ནང་པ་སངས་རྒྱས་པའི་གི་ག་ཐམས་ཅད་ཚུར་གདོང་གདོང་ཞིག་ཚུར་ཆགས་ཡོད་རེད། དེ་ནི་ཡན་ལག་12་ཀྱི་ནི་བདེན་པ་བཞི་བསྟན་དང་། ཡན་ལག་12་ཀྱི་ནི་བདེན་པ་བཞི་དེ་བསྟན་དགོས་རེད་བ། སངས་རྒྱས་ཀྱི་བདེན་པ་བཞི་གི་རྣམ་གཞག་བསྟན་ས་མང་པོ་ཞིག་ཡོད་རེད། ཡན་ལག་12་ཀྱི་སྒོ་ནས་བདེན་བཞི་གི་རྣམ་གཞག་བསྟན་ས། བདེན་བཞིའི་རྣམ་གྲངས་ཁ་ཐུག་ཆོས་ཀྱི་འཁོར་ལོ་དང་པོ་བསྐོར་དུས་འདིར་ཉེ་བར་གྱི་བདེན་པ་ཟེར་བདེན་གྱི་རྣམ་གྲངས་ལན་གསུམ་ཅན་ཆ་12་བསྟན་པའི་སྐབས་སུ་བསྟན་སྟངས་གཅིག་ཡང་ཡན་ལག་12་ཀྱི་སྒོ་ནས་བསྟན་སྟངས་གཅིག་འོད་གསལ་ལ་ནི་བདེན་བཞི་གི་ཉམས་ལེན་ཡིན་ཟེར་བ། དེ་འདྲ་ཡིན་དུས་ནི་ཡན་ལག་12་ཀྱི་སྒོ་ནས་བདེན་བཞིར་ཚུལ་འཇུག་སྟངས་དེ། ལུགས་འཇུག་ལྡོག་སྒོ་ནས་ཀུན་ནས་ཉོན་མོངས་སྦྱོང་བའི་རྟེན་འབྲེལ་ལུགས་འཇུག་ལྡོག་རྣམ་བྱང་གི་རྟེན་འབྲེལ་ལུགས་འཇུག་ལྡོག་གཉིས། ལུགས་འཇུག་ལྡོག་བཞག་སྟངས་དེ་དཀའ་ལས་ཞེ་པོ་འདུག་བ། ད་ང་ཚོ་ནམ་རྒྱུན་ཡོངས་གྲགས་བཞག་སྟངས་ཅན་དུ་རྩ་ཤེས་ཊིཀ་ཆེན་མ་བྱས་པ་ཡིན་ན། ཀུན་ནས་ཉོན་མོངས་སྦྱོང་བའི་རྟེན་འབྲེལ་དེ་ལ་ལུགས་འཇུག་གསུངས་ཡོད་རེད། རྣམ་བྱང་གི་རྟེན་འབྲེལ་དེ་ལ་ལུགས་ལྡོག་གསུངས་ཡོད་རེད། ད་ང་ཚོ་རྩ་ཤེས་ཊིཀ་ཆེན་ན་རྗེ་རིན་པོ་ཆེ་གིས་གསུངས་ཡོད་རེད། ད་སེ་རིགས་ཤེས་གསེར་ཕྲེང་དང་ལམ་རིམ་ཆེན་མོ་དེ་ཚོ་གི་ལུགས་འཇུག་ལྡོག་ཟེར་ནས་ཀུན་ནས་ཉོན་མོངས་སྦྱོང་བའི་ལུགས་འཇུག་ལྡོག་གཉིས། རྣམ་བྱང་ལུགས་འཇུག་ལྡོག་གཉིས་རེད་བ། ད་ཡང་ལུགས་འཇུག་ལྡོག་གསུང་སྟངས་གཅིག་ལ། ཀུན་ནས་ཉོན་མོངས་སྦྱོང་བའི་རྟེན་འབྲེལ་དེ་ལ་ལུགས་འཇུག་གི་རྟེན་འབྲེལ་གསུངས། རྣམ་བྱང་གི་རྟེན་འབྲེལ་དེ་ལ་ལུགས་ལྡོག་གི་རྟེན་འབྲེལ་གསུངས་བྱ། འཁོར་བ་འཁོར་བ་ལས་ལྡོག་ཚུལ་གྱི་རྟེན་འབྲེལ་ཡིན་ཙང་ལུགས་ལྡོག་གཅིག་ནི་འཁོར་བ་ལ་འཇུག་ཚུལ་གྱི་རྟེན་འབྲེལ་ཡིན་ཙང་ལུགས་འཇུག་ད་ལུགས་འཇུག་ལྡོག་གཉིས་ཀ་ལ་བཞག་ཡོད་ང་ཚོ་ནམ་རྒྱུན། འོ་ན་ཀུན་ནས་ཉོན་མོངས་སྦྱོང་བའི་ལུགས་འཇུག་ཀུན་ནས་ཉོན་མོངས་སྦྱོང་བའི་ལུགས་ལྡོག་རྣམ་བྱང་ཕྱོགས་ལ་ཡང་ལུགས་འཇུག་ལུགས་ལྡོག་གཉིས། ལུགས་འཇུག་ལྡོག་དེ་བཞག་ཚུལ་མི་འདྲ་བ་གཉིས་ཡོང་གི་འདུག་བ། བྱས་ཙང་ད་དེ་ཚོ་ད་ལྟ་དེ་མ་འོངས་པ་ཁྱོད་རང་ཚོ་ཐུགས་སྣང་གནང་དགོས་ཡ་ད་ལྟ་དེ་འདྲ་ཡོད་རེད་ཟེར་ནས་ད་འདི་རྒྱ་ཆེན་པོ་ཞིག་རེད་བ། འོ་དེ་སྐབས་ལྔ་པ་གཅིག་རྩ་ནས་དེ་ནི་ང་ཚོ་མ་ག་རེ་རེད། སྤྱི་བཏང་དེ་གསལ་པོ་ཡག་པོ་ཞེ་དྲག་ཡོད་དེ་ཡང་དེ་ཕར་མདོ་ལ་ཕར་འགྱུར་བ་དེ་གལ་ཆེན་པོ་ཞིག་མཐོང་གི་འདུག་དངོས་འབྲེལ་ཞུ་ཡ་ཡིན། དམིགས་བསལ་ཞིག་ཐུགས་རྗེ་ཆེ།